ཡ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ་ཞེས་པའི་སྐབས་སུ། ད་གང་ཞིག་ཞེས་པའི་སྐབས་སུ་རྩོད་པ་གཅིག་དང་མུན་པ་ཞེས་པའི་སྐབས་སུ་རྩོད་པ་གཉིས་ཞུས་སོང་བ་ཡིན་ན། ད་ག་རེ་འདུག་ལབ་ན། གང་ཞིག་ཞེས་པའི་སྐབས་སུ་དེ་ནི་གང་སྒྲ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་འཇུག་གི་རེད། ཨ་ནི་དགྲ་བཅོམ་པ་ལ་འཇུག་གི་མ་རེད། ཤཱ་རིའི་བུ་ལ་སོགས་ལ་འཇུག་གི་མ་རེད་ལབ་ཀྱི་ཡོད་རེད་བ། ད་དང་པོ་ཡ། གང་ཞིག་ཞེས་པ་དེ་ཤཱ་རིའི་བུ་ལ་མི་འཇུག་གི་རྒྱུ་མཚན་ཅིག་ཡོད་བྱས། ཤཱ་རིའི་བུ་ལ་འཇུག་ལ་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ལ་འཇུག་ལ་ཤཱ་རིའི་བུ་ལ་མི་འཇུག་པའི་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་མུན་པ་གཏན་ནས་བཅོམ་པ་རེད་ཤག་ཤཱ་རིའི་བུ་དེ་མུན་པ་གཏན་ནས་བཅོམ་པ་རེད་མི་འདུག་ད་འདི་ལབ་ཀྱི་ཡོད་རེད་བ། རེད་མ་རེད། ད་འདི་འདྲ་ཙམ་པ་ལ་དེ་ནི་གཏན་ནས་བཅོམ། གཏན་ནས་བཅོམ་དང་གཏན་ནས་མ་བཅོམ་ལབ་དུས་ཙམ་པ་ལ་ག་རེ་ལབ་འདུག་ལབ་ན། གཏན་ནས་མ་བཅོམ་པ་རེད་ལབ་དུས་ཙམ་པ་ལ་ཁོ་གིས་མ་བཅོམ་པའི་མུན་པ་ཅིག་ཡོད་རེད་ཞེས་པའི་དོན་རེད་མ་རེད། ཡ། འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ཀྱིས་མུན་པ་གཏན་ནས་མ་བཅོམ་སྟེ། ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་པའི་ཟེར་བ་ཡིན་པའི་ཕྱིར། ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་དེ། ཁྱོད་ལ་ག་རེ། ཨ་ནི་མུན་པ་དཔེ་མང་པོ་ཡོད་པའི་ཕྱིར། ཧ་གོ་སོང་ང་། ག་རེ། ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པའི་ཕྱིར་ཏེ། ཁྱོད་ལ་དགེ་བ་ཟག་བཅས་ཀྱི་ངོ་བོར་གྱུར་པ་ཡོད་པའི་ཕྱིར་ཏེ། ཡང་ཁྱོད་ལ་གཙོ་བོ་དེ་ཡོངས་སུ་གྲགས་པ་སྐད་གྲགས་ཆེན་པོ་དེ་ག་རེ། མི་ཤེས་པའི་རྒྱུ་ཞིག་དེ་ཡོད་པའི་ཕྱིར་ཟེར་བ། ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པའི་ཕྱིར། མདོར་ན་འཕགས་པ་ཤཱ་རིའི་བུ་ཆོས་ཅན། ཨ་ནི་ཁྱོད་ལ་གང་ཞེས་པ་དེ་མི་འཇུག་སྟེ། ཨ་ནི་ཁྱོད་ཀྱིས་མུན་པ་གཏན་ནས་བཅོམ་པ་མ་ཡིན་པའི་ཕྱིར། ཁྱོད་ཀྱིས་མུན་པ་གཏན་ནས་བཅོམ་པ་མ་ཡིན་ཏེ། ཨ་ནི་ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་པའི་ཕྱིར། ཡོད་པར་ཐལ། ཁྱོད་ལ་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པའི་ཕྱིར། ཡོད་པར་ཐལ། ཉོན་མོངས་ཅན་མ་ཡིན་པའི་མུན་པའི་ངོ་བོར་གྱུར་པའི་དགེ་བ་ཟག་བཅས་ཡང་ཡོད་པའི་ཕྱིར། ཨ་ནི་ཡོངས་སུ་གྲགས་པའི་སྐད་གྲགས་ཆེན་པོ་ཨ་ནི་ག་རེ། མི་ཤེས་པའི་རྒྱུ་ཞིག་དེ་ཡོད་པའི་ཕྱིར། ཡ། དེ་འདྲ་ཟེར་བ་ཡིན་པར་ཐལ། འོ། འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་མུན་པ་ཡོད་ཟེར་བ་ཡིན་པར་ཐལ། ཨ་ནི་ཁྱོད་གཏན་ནས་བཅོམ་པ་མ་ཡིན་ཏེ། ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་པའི་ཟེར་བ་ཡིན་པའི་ཕྱིར། ག་རེ་ཟ། ཉོན་མོངས་ཅན་མ་ཡིན་པའི་མུན་པ་མི་ཤེས་པའི་རྒྱུ་ཞིག་ལ་སོགས་པ་ཆོས་ཅན་ཟེར་བ་ཡིན་པར་ཐལ། ད་ཁྱེད་འདི་ར་མུན་པ་ཡོད་ལབ་རོ། ཡ། ད་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་མུན་པ་ཡོད་པར་ཐལ། འཁོར་གསུམ་མེད་པར་ཐལ། དེ་ལྟར་མེད་པ་དེ་ཡང་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་དང་ཆེན་འཇམ་པའི་དབྱངས་དང་ཚང་མ་གི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཨ་ནི་ག་རེ་ཟ། མཛོད་རང་འགྲེལ་དང་མཆིམས་ཆེན་གཉིས་ཀ་ནང་ལ་ག་རེ་གསུང་གི་ཡོད་རེད། ཨ་ནི་རང་སངས་རྒྱས་དང་ཉན་ཐོས་ལ་སོགས་པ་རྣམས་ཉོན་མོངས་པ་ཅན་གྱི་རྨུགས་པ་དང་བྲལ་བའི་ཕྱིར་ཀུན་ལ་མུན་པ་བཅོམ་པར་ནི་འདོད་མོད་ཀྱི་ཞེས་གསུངས་པའི་ཕྱིར། འཕགས་པ་ཁྱེད་ཚོ་ག་ལ་ཟེར། འཕགས་པ་ཤཱ་རིའི་བུ་ཆོས་ཅན། ཨ་ནི་ཁྱོད་མུན་པ་གཏན་ནས་བཅོམ་པ་མ་ཡིན་ཏེ། ཁྱོད་ལ་མུན་པ་ཡོད་པའི་ཕྱིར། ཡོད་པར་ཐལ། ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པའི་ཕྱིར་ལབ་སོང་ང་། ད་ཁྱོད་ལ་གང་བྱ། ཡང་ན་ག་རེ། འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་མུན་པ་གཏན་ནས་བཅོམ་པ་མ་ཡིན་ཏེ། ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་པའི་ཟེར་བ་ཡིན་པའི་ཕྱིར། ཡིན་ཙང་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་པར་ཐལ། ཁྱོད་ཀྱིས་མ་བཅོམ་པའི་མུན་པ་མེད་པར་ཐལ། ཁྱོད་ཀྱིས་མུན་པ་ཀུན་བཅོམ་པའི་ཕྱིར། ད་ཁྱོད་ཀུན་བཅོམ་ལ་ཚང་མ་བཅོམ་ལ་རེད་ད། མ་བཅོམ་པའི་མུན་པ་ཡོད་ཡོད་མ་རེད། མདོར་ན་མ་བཅོམ་པའི་མུན་པ་ཡོད་ཡོད་མ་རེད། མ་བཅོམ་པའི་མུན་པ་ཡོད་ཡོད་མ་རེད། ཡོད་རེད་བ། མ་བཅོམ་པའི་མུན་པ་ཡོད་ན་ཀུན་མ་བཅོམ་པ་རེད་བ། འོ། བྱས་ཙང་མ་བཅོམ་པའི་མུན་པ་ཡོད་སོང་ན་ཁོ་མུན་པ་ཀུན་མ་བཅོམ་པ་རེད་བ། འཕགས་པ་ཤཱ་རིའི་བུ་ཆོས་ཅན། མུན་པ་ཀུན་མ་བཅོམ་པར་ཐལ། ཀུན་བཅོམ་ན་ཚར་ཅན། ཀུན་བཅོམ། ཀུན་བཅོམ་ལ་ཆ་ཚང་བཅོམ་ཞེས་པའི་དོན་རེད་ད། ཀུན་བཅོམ་ར་ཆ་ཚང་བཅོམ་ར། ཆ་ཚང་བཅོམ་ར། ཆ་ཚང་བཅོམ་ར། འོ་ཚར་ཅན། ཤཱ་རིའི་བུ་ཆོས་ཅན། མུན་པ་ཆ་ཚང་བཅོམ་པར་ཐལ་ལེ། ཁྱོད་ཀྱིས་མ་བཅོམ་པའི་མུན་པ་མེད་ཐལ། འོ་ད་དཔེ་ཡག་སོང་། ཤཱ་རིའི་བུ་ཆོས་ཅན། ཁྱོད་ཀྱིས་མ་བཅོམ་པའི་མུན་པ་མེད་ཐལ། འཁོར་གསུམ་ཡོད་པར་ཐལ། ཁྱོད་ལ་ཉོན་མོངས་ཅན་མ་ཡིན་མུན་པ་ཡོད་པའི་ཕྱིར། མ་བཅོམ་མུན་པ་ཡོད་པར་ཐལ། མུན་པ་གཉིས་པོ་གང་རུང་ཡོད་པའི་ཕྱིར། ཤཱ་རིའི་བུ་ཆོས་ཅན། ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་པར་ཐལ། ཨ་ནི་མུན་པ་གཉིས་པོ། ཁྱོད་ཀྱིས་མ་བཅོམ་མུན་པ་གཉིས་པོ་གང་རུང་ཡོད་པའི་ཕྱིར། ཡོད་པར་ཐལ། ཉོན་མོངས་ཅན་མ་ཡིན་མུན་པ་ཡོད་པའི་ཕྱིར། འོ་ཚར། ཤཱ་རིའི་བུ་ཆོས་ཅན། ཁྱོད་ལ་ཉོན་མོངས་ཅན་མ་ཡིན་མུན་པ་མེད་པར་ཐལ། འོ་ཚར་འདུག་ཨ། ངས་ག་ལབ་འདུག་ཤཱ་རིའི་བུ་ཆོས་ཅན། ག་ལ། ཉོན་མོངས། ག་ས། ཨ་ལས་འགྲིག་རེད། ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་རེད། ཨ་ནི་ཉོན་མོངས་ཅན་མ་ཡིན་མུན་པ་ཡང་བཅོམ་ར། ཨ་ལས་འགྲིག་རེད། འོ་ན། ཡ། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་བཅོམ་པར་ཐལ། ད་ཉོན་མོངས་ཅན་ཀུན་བཅོམ་སོང་ཨ། ཀུན་ཡང་བཅོམ་པ་ར། འོ་ན་གཏན་ནས་མ་བཅོམ་པ་དེ་མ་ཡིན་པར་ཐལ། ཨ་ལས། ཨ་ནི་གཏན་ནས་མ་བཅོམ་མ་ཡིན་པ། གཏན་ནས་མ་བཅོམ་ཞེས་པ་དེ་ཁྱོད་ཀྱིས་མ་བཅོམ་མུན་པ་ཡོད་པའི་རྒྱུ་མཚན་མ་ཡིན་པར་ཐལ། མ་ཡིན་ན་ཚ། དཔེ་ཆ་ནང་ཁོ་རང་ལ་ག་ལ་ཡོད། ཨ་ནི་ཤཱ་རིའི་བུ་ཆོས་ཅན། ཁྱོད་ཀྱིས་ཉོན་མོངས་གཏན་ནས་བཅོམ་པ་མ་ཡིན་ཏེ། ཁྱོད་ཀྱིས་མ་བཅོམ་མུན་པ་ཡོད་པའི་ཕྱིར། ཡོད། ག་ས། མི་ཤེས་པའི་རྒྱུ་ཞིག་ལ་སོགས་པ་ཡིན་པའི་ཟེར་བ་མ་ཡིན་པར་ཐལ། འདི་མ་རེད། འདི་རྒྱུ་རྩ་བ་ཁོ་རང་འདི་ལབ་ཀྱི་ཡོད་ར། འདི་རེད་མ་རེད། འདི་རེད་མ་རེད། ཁོང་གིས་ཨོ་སི་འགྲམ་ལ་སླེབས་སོང་ད། ཧ་གོ་སོང་། ཧ་གོ་སོང་གོ་མ་སོང་། ད་མདོར་ན་དང་པོ་ཁོ་རང་འདི་ལབ་དགོས་རེད། ད་ག་རེ་ལབ་དགོས་འདུག་བསམ་བློ་ཁོ་རང་ག་རེ་བཏང་དགོས་རེད་ལབ་ན། རྩོད་པ་རྩོད་དུས་ཙམ་པ་ལ། དེ་འགལ་འདུ་ཅིག་བཏང་དགོས་ཡོད་ར། འགལ་འདུ་དེ་ག་རེ་བཏང་དགོས་ཡོད་ལབ་ན། ད་ལྟ་འགལ་འདུ་དེ་ག་རེ་འདུག་ལབ་ན། ཤཱ་རིའི་བུ་དེ། ཨ་ནི་ཉོན་མོངས་གཏན་ནས་བཅོམ་པ་མ་ཡིན། དེ་འདྲ་ཅིག་གསུངས་སོང་ཨ། ཉོན་མོངས་གཏན་ནས་བཅོམ་པ་མ་ཡིན་ཅིག་གསུངས་ཚར། ཉོན་མོངས་གཏན་ནས་བཅོམ་པ་མ་ཡིན་ཞེས་པའི་དོན་དེ་ག་རེ། ཁྱོད་ཀྱིས་མ་བཅོམ་མུན་པ་ཡོད་རེད། ཡོད་པར་ཐལ། ཨ་ནི་མི་ཤེས་པའི་རྒྱུ་བཞི་ལ་སོགས་པ་ཡོད་པའི་ཕྱིར། འདི་ལབ་ཀྱི་ཡོད་ར། ཁྱེད་ཀྱིས་རེད་མ་རེད། ད་ཡང་ཕ་གི་ལ་ག་རེ་ཉོན་མོངས་དེ་ཀུན་ལ་བཅོམ་པ་རེད་ལབ་ཀྱི་འདུག་ད་འདི་ལབ་ཀྱི་འདུག་ད་ཁོང་གིས་ལབ་ན་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡོད་མ་རེད་བ། ཁོང་གིས་ལབ་ན་ཁྱོད་ཀྱིས་མ་བཅོམ་མུན་པ་ཡོད་རེད་ཡོད་མ་རེད། ཉོན་མོངས་གཏན་ནས་བཅོམ་པ་རེད། ག་རེ་ཟེར་གཏན་ནས་བཅོམ་པ་མ་རེད། ཉོན་མོངས་གཏན་ནས་བཅོམ་པ་མ་རེད། ཁྱོད་ཀྱིས་མ་བཅོམ་པའི་མུན་པ་ཡང་ཡོད་མ་རེད། ཡང་ཀུན་ལ་མུན་པ་བཅོམ་པ་རེད། གཏན་ནས་བཅོམ་པ་མ་རེད། ཀུན་ལ་མུན་པ་བཅོམ་པ་རེད། གཏན་ནས་མ་བཅོམ་པ་མ་རེད། ཡང་ཁྱོད་ཀྱིས་མ་བཅོམ་མུན་པ་ཡོད་མ་རེད། ཡོ་ད་དེ་འདྲ་ན་ཁར་སོང་ཡ། འདི་འདྲ་ལབ་པ་རེད། ཀུན་ལ་མུན་པ་བཅོམ་པ་ཡིན་པར་ཐལ། ད་ཁ་སང་གི་རིགས་པ་དང་ཚུར་ལ་ལབ་དགོས་རེད་ད། ཤཱ་རིའི་བུ་ཆོས་ཅན་ཁྱོད་ཀུན་ལ་མུན་པ་བཅོམ་པ་ཡིན་པར་ཐལ། ཀུན་ལ་མུན་པ་བཅོམ་པ་མ་ཡིན་པར་ཐལ། ཀུན་ལ་མུན་པ་བཅོམ་ཡས་ཁོ་རང་མེད་པའི་ཕྱིར། ཀུན་ལ་མུན་པ་བཅོམ་པ་ཀུན་ལ་མུན་པ་བཅོམ་པ་ལ་ཀུན་ལ་མུན་པ་བཅོམ་ཡས་ཡོད་གོ་གང་ཞིག་ཀུན་ལ་མུན་པ་བཅོམ་ཡས་ཁོ་རང་མེད་པའི་ཕྱིར་ལ་ཡིན། ཀུན་ལ་མུན་པ་བཅོམ་ཡས་མ་གཏོགས་ཀུན་ལ་མུན་པ་ཁོ་རང་མེད་པའི་ཕྱིར། ཤེས་བྱའི་ཆོས་ཀུན་ལ་དམིགས་པའི་མུན་པ་ཅིག་མེད་པའི་ཕྱིར། ཨ་ཙི། ག་ལ་སྦྱོར། ཀུན་ལ་དམིགས་པའི་མུན་པ་མེད་པ་ལ་ཀུན་ལ་དམིགས་པའི་མུན་པ་བཅོམ་ཡས་ཅིག་ཡོད་ད། ད་དེ་ག་ཡར་ཅིག་དེ་ཡོད་མ་རེད། དེ་ཡོད་མ་རེད། ཧ་གོ་སོང་། བུམ་པ་ལ་དམིགས་པའི་མུན་པ་ཡོད་རེད་ཡོད་མ་རེད་ལབ་ན་བུམ་པ་ལ་དམིགས་པའི་མུན་པ་ཡོད་མ་རེད། བུམ་པ་ལ་དམིགས་པའི་མུན་པ་བཅོམ་ཡས་ཡོད་རེད་ཡོད་མ་རེད་ལབ་ན་བཅོམ་ཡས་ཡོད་རེད་ལབ་ན་དེ་ད་དཔེ་ཁོ་རང་འགལ་འདུ་ཆགས་སོང་། ཤེས་བྱའི་ཆོས་ཀུན་ལ་དམིགས་པའི་མུན་པ་བཅོམ་པ་ལ་ཤེས་བྱའི་ཆོས་ཀུན་ལ་དམིགས་པའི་མུན་པ་ཡོད་དགོས་པའི་ཕྱིར། ད་དེ་དཀྱིལ་མ་ལ་ཆོས་ཅན་དེ་ག་རེ་ཧ་གོ་དགོས་ལབ་ན་ཤེས་བྱའི་ཆོས་ཀུན་ལ་དམིགས་པའི་མུན་པ་མེད་པར་ཐལ་མ་གྲུབ་ལབ་ན་ད་ཡོད་མ་རེད། ཤེས་བྱའི་ཆོས་ཀུན་ལ་དམིགས་པའི་མུན་པ་དེ་དཀའ་ལས་ཁག་པོ་ཡིན་ས་རེད་ད། དཔེར་ན་ག་རེ་རེད། ཨ་ནི་ཟག་མེད་ལ་དམིགས་པའི་མུན་པ་ཡང་ཡོད་ཆོག་གི་འདུག་ལམ་བདེན་ལ་དམིགས་པའི་མུན་པ་ཡང་ཡོད་ཆོག་གི་འདུག་སྟེ། ཡིན་ན་ཡང་ནམ་མཁའ་ལ་སོགས་པ་ལ་དམིགས་པའི་མུན་པ་དེ་དཔེ་དཀའ་ལས་ཁག་པོ་ཆགས་ཡོད་འདུག་མུན་པ་ནམ་མཁའ་ལ་ཡི་དེ་ཁོང་ཚོ་གི་ཅིག་དམིགས་ས་གི་ཡུལ་རུ་ཅིག་ལ་ངོས་འཛིན་གྱི་ཡོད་མ་རེད། ནམ་མཁའ་ལ་དམིགས་པའི་མུན་པ་ཡོད་མ་རེད་ལབ། ད་དེ་བྱེ་བྲག་སྨྲ་བའི་གི་འདོད་པ་རེད་ལབ་ན་མཁས་པ་ཁ་ཅིག་ལབ་ཀྱི་ཡོད་རེད། མཁས་པ་ཁ་ཅིག་ལབ་ཀྱི་ཡོད་རེད། ཧ་གོ་སོང་། དེང་སང་ཡོད་རེད། འདི་ནམ་མཁའ་བདག་པོ་རྒྱག་གི་ཡོད་མ་རེད་ལབ་ཡིན། བར་སྣང་བདག་པོ་རྒྱག་གི་ཡོད་རེད་ལབ་ཡིན། འདི་བདག་པོ་རྒྱག་གི་མ་རེད་ད་ཧ་གོ་སོང་། ད་འདི་ད་ཡང་གཉིས་པ་དེ་ཧ་གོ་ཆ། ཡང་གཉིས་པ་དེ་ད་ཁ་སང་ནས་འདི་རེད། ད་ལྟ་དེ་ག་རེ་ལབ་ཀྱི་ཡོད་ལབ་ན། དེ་ནི་ཡ་ད་ལྟ་དེ་ག་རེ། ཡ་ད་ཡང་ཁྱེད་ཚོ་དང་པོ་མུན་པ་གི་ངོ་བོ་དེ་ཡ་མུན་པའི་ཚད་བཞག་རྒྱུ་མེད་པའི་ཕྱིར། ཤོག་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ། དབྱེ་ན་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མུན་པ། ཉོན་མོངས་ཅན་ལ་ད་གནས་སྐབས་འདོད་ཆགས་ལ་སོགས་པ། དཔེ་ཆ་ནང་ཁོ་རང་གསལ་པོ་གསལ་རྐྱང་གསུངས་སོང་ཙང་འདོད་ཆགས་ལ་སོགས་པ་ཟེར་བ། ད་དེ་ནི་ཉོན་མོངས་ཅན་མ་ཡིན་པའི་མུན་པ་ལ་ག་རེ། མི་ཤེས་པའི་རྒྱུ་བཞི་དང་དགེ་བ་ཟག་བཅས་ལ་སོགས་པ། མདོར་ན་མི་ཤེས་པའི་རྒྱུ་བཞི་དེ་ར། ཡ། ད་དེ་མུན་པ་དེ་དབྱེ་བ་དང་མཚན་གཞི་དང་མཚན་ཉིད་དང་བཅས་པ་ཡིན་པ་བྱས། ད་དྲི་བ་དེ་ག་རེ་ལབ་ན། ཨ་ནི་ཡང་དག་པའི་དོན་དེ་ག་རེ་ལབ་དུས་ཙམ་པ་ལ་བདེན་པ་བཞི་གི་གནས་ལུགས་དེ་རེད་ཟེར་ལབ་ཀྱི་ཡོད་རེད་ཡོད་མ་རེད། ད་ཡང་དག་པའི་དོན་དེ་བདེན་པ་བཞི་གི་གནས་ལུགས་དེ་ཡིན་པའི་ཕྱིར། ཡང་བདེན་པ་བཞི་གི་གནས་ལུགས་དེ་ཡང་དག་པའི་དོན་དེ་ཡིན་པར་ཐལ། ད་ཡང་དེ་རྩོད་པ་རྩོད་ཙམ་པ་ལ་ནང་འགལ་བཏང་དགོས་རེད། ནང་འགལ་ག་རེ་བཏང་དགོས་རེད་ལབ་ན། ད་ཡང་འཕགས་པ་ཤཱ་རིའི་བུ་འདྲ་བོ་ལ་ཆ་བཞག་པ་ན་ཤཱ་རིའི་བུ་དེ་དགྲ་བཅོམ་པ་ཐོབ་ཚར་དུས་ཙམ་པ་ལ་ཐར་པ་ཐོབ་ཚར་རེད། ཐར་པ་དེ་ག་འདྲས་ཐོབ་ཀྱི་ལབ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་བཞག་པའི་ཆོས་ལ་བརྟེན་ནས་ཐོབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་བཞག་པའི་ཆོས་དེ་ག་རེ་ལབ་ན་བདེན་པ་བཞི་གི་གནས་ལུགས་དེ་རེད། འོ་གོ་སོང་། འོ་བདེན་པ་བཞི་གི་གནས་ལུགས་དེ་ག་ས་ད་ཁོ་རྟོགས་ནས་དེ་ནི་ཁོ་དགྲ་བཅོམ་པ་ཐོབ་དགོས་ཡོད་རེད་མ་རེད། ད་དགྲ་བཅོམ་པ་ཐོབ་པ་རེད་ལབ་ཙང་ཁོས་བདེན་པ་བཞི་གི་གནས་ལུགས་རྟོགས་རེད་ཞེས་པའི་དོན་རེད། ཧ་གོ་སོང་། བདེན་པ་བཞི་གི་གནས་ལུགས་མངོན་སུམ་དུ་རྟོགས་རེད་ཞེས་པའི་དོན་རེད། ཧ་གོ་སོང་། བདེན་པ་བཞི་གི་གནས་ལུགས་མངོན་སུམ་དུ་རྟོགས། དགྲ་བཅོམ་པ་ཐོབ་དུས་ཙམ་པ་ལ་བདེན་པ་བཞི་གི་གནས་ལུགས་མངོན་སུམ་དུ་རྟོགས་རེད། ད་བདེན་པ་བཞི་གི་གནས་ལུགས་རྟོགས་རེད་ལབ་སོང་། ད་ཡང་ཁོ་ལ་མུན་པ་ཡོད་རེད་ལབ་དུས་ཙམ་པ་ལ། མུན་པ་ཡོད་རེད་ལབ་དུས་ཙམ་པ་ལ་ད་ཁོ་ག་རེ་རེད། མུན་པ་ཡོད་རེད་ཡོད་མ་རེད། མུན་པ་ཡོད་རེད་ལབ་སོང་། ཡང་མུན་པ་ཡོད་རེད་ཡོད་མ་རེད། མུན་པ་ཡོད་རེད། ཡང་ཁྱེད་རང་ད་གིན་སྤངས། གང་ཡིན་གྱི་རེད། སྤངས་ན་མེད་པའི་ཁྱབ་པ་ཡོད་མ་རེད་ད། ཁྱེད་རང་ལ་མིག་མེད་ཐལ། དཔེར་ན་ཁྱེད་རང་ད་བཞག་ན་དགྲ་བཅོམ་པ་ཆོས་ཅན། ཁྱོད་ལ་མིག་མེད། དགྲ་བཅོམ་པ་དེ་ད་སུ་ཡིན་སུ་ཧ་གོ་མ་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཁྱོད་ལ་མིག་མེད་ཐལ། མིག་མེད་ད། མིག་མེད་མིག་སྤངས་ཡིན་ཕྱིར། འོ་ཚ་བ་དེ་གཅིག་པ་རེད་ད། ཁྱོད་སྤངས་ན་མེད་པའི་ཁྱབ་པ་དེ་མི་འདུག་བ། བྱས་ཙང་། ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མིག་སྤངས་རེད། མིག་ཡོད་རེད། ཧ་གོ་སོང་། མིག་སྤངས་རེད། མིག་ཡོད་རེད། ད་འཕགས་པ་ད་ལྟ་ཤཱ་རིའི་བུ་གིས་ཨ་ནི་ཁོ་ལ་མུན་པ་ཡོད་རེད་ལབ་སོང་། མུན་པ་ཡོད་རེད། ད་མུན་པ་ཡོད་རེད་ཞེས་པ་དེ་དང་གཅིག་ཨ་ནི་ཡང་དག་པའི་དོན་མཐོང་རེད་ཞེས་པ་གཉིས་ཚུར་ལ་འགལ་ལུགས་བཏང་ཡིན་ང་ད། ད་ག་འདྲ་བཏང་དགོས་ལབ་ན། ཡ་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་མི་ཤེས་པའི་རྒྱུ་ག་རེ་ཟ། ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་དེ་ཡོད་མེད་གང་རུང་ཡིན་པའི་ཕྱིར། འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་དེ་ཡོད་ཐལ། ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ། དཔེར་ན་ཁྱེད་རང་གིས། དཔེར་ན་ཁྱེད་རང་ལ་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་རེད་ལབ་དུས་ཙམ། ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་རེད་ལབ་ན། ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་མཁན་ཅིག་ཡོད་རེད་ལབ་དུས་ཙམ་ལ་ཁྱེད་རང་ཡང་དག་པའི་དོན་དེ་མ་མཐོང་རེད་ཞེས་པའི་དོན་རེད་མ་རེད། ཡིན་དུས་ཙམ་ལ་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་ཐལ། ཡོད་རེད་བ། ཡོད་རེད་ཡོད་མ་རེད། ཨ་ནི་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ཀྱིས་ཡང་དག་པའི་དོན་དེ་མ་མཐོང་བར་ཐལ། མ་མཐོང་ད་ཁྱོད་ལ་ཡང་དག་པའི་དོན་མཐོང་ལ་གེགས་སུ་གྱུར་པ་ཡོད་ཕྱིར། ཡོད་ཕྱིར། བར་དུ། མེད། ཡོད་རེད་བ། བྱས་ཙང་ཡང་དག་པའི་དོན་མཐོང་ལ་གེགས་སུ་གྱུར་པ་ཡོད་ཐལ། ཡང་དག་པའི་དོན་དེ་མ་མཐོང་བར་ཐལ། ཇི་མ་ཇི་བཞིན་མེད། ཡང་དག་པའི་དོན་མཐོང་དང་མ་མཐོང་། འོ་ན་ཡང་དག་པའི་དོན་མཐོང་བ་ལ་ཡང་དག་པའི་དོན་མཐོང་ཡོད་དམ་མེད་ལ། ཇི་མ་ཇི་བཞིན་མཐོང་ན་མ་མཐོང་། མཐོང་ཡང་མཐོང་མ་མཐོང་ན་མ་མཐོང་། ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་དེ་ཡོད་དམ་མེད་ལ། ཡོད་རེད་བ། ཡང་དག་པའི་དོན་དེ་མ་མཐོང་བར་ཐལ། མ་མཐོང་ར་ཚ་ཅེ། ཡང་དག་པའི་དོན་མ་མཐོང་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་པར་ཐལ། ཝེ། ཀོ་ཅེ་དེ་འདྲའི་རྨང་གཞི་ཁོ་རང་ལ་ཡིན་པ། རྨང་གཞི་ཁོ་རང་དགྲ་བཅོམ་པ་ཐོབ་ཡ་ལ་ཡང་དག་པའི་དོན་དེ་མ་མཐོང་ནས་དགྲ་བཅོམ་པ་ཐོབ་ཐུབ་ཀྱི་མ་རེད་ལབ་ཚར་བ། རེད་མ་རེད། བདེན་པ་བཞིའི་གནས་ལུགས་མ་ཡིན་ག་རེ། བདེན་པ་བཞིའི་གནས་ལུགས་རེད་ད། འོ་ས་བདེན་པ་བཞིའི་གནས་ལུགས་རེད་ད། ག་ལ་རེད། རང་དང་སྤྱིའི་མཚན་ཉིད་ལ་ན། དེ་རང་དང་སྤྱིའི་མཚན་ཉིད། དཔེ་ཆ་ནང་རང་དང་སྤྱིའི་མཚན་ཉིད་ལབ་འདུག་ལ་ཡིན་པས། ཡང་དག་པའི་གནས་ལུགས་དེ་བདེན་པ་བཞི་གི་གནས་ལུགས་རེད་ད། འོ་ས་བདེན་པ་བཞི་གི་གནས་ལུགས་དེ་ང་ཚོ་མཐོང་ཡ་ཁོ་རང་བདེན་པ་བཞི་གི་གནས་ལུགས་མཐོང་ཡ་དེ་རེད་བ། རེད་མ་རེད། ཡ་ད་འདི་མཁྱེན་དགོས་རེད་ད། ཧོ་སང་། ཤེས་མ་སོང་། ཡ་འདི་ལབ་ཐུབ་པ་བྱེད་དགོས་རེད་ད། ཧོ་སང་ལབ་ཐུབ་པ་བྱེད་དགོས་རེད་ད། ཧོ་སང་ག་ལ་སོང་། ཡ་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་མུན་པའི་མཚན་ཉིད། ཨ་ནི་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་མུན་པའི་མཚན་ཉིད་ཡིན་སོང་ཙང་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་ན་མུན་པ་ཡོད་པས་ཁྱབ། མུན་པ་ཡོད་ན་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་པས་ཁྱབ་རེད་བ། ཁྱབ་དུས་ཙམ་པ་ལ་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་པར་ཐལ། ཅི་ཕྱིར་ལབ་ཡ་ཡོད་མ་རེད། ཡོད་པར་ཐལ། ཁྱོད་ལ་མུན་པ་ཡོད་པའི་ཕྱིར་ལབ་ཡ་རེད་བ། ཁྱོད་ལ་མུན་པ་ཡོད་པར་ཐལ་མ་རེད། ཁྱོད་ལ་མུན་པ་ཡོད་པར་ཐལ། ཉོན་མོངས་ཅན་གྱི་མུན་པ་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པའི་ཕྱིར་ལབ་ཡ་རེད་བ། ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་མུན་པ་ཡོད་པར་ཐལ་མ་འགྲོ། ཁྱོད་ཀྱི་མུན་པ་ཐམས་ཅད་སྤངས་པའི་ཕྱིར་ལབ་ཀྱི་འདུག་བ། མུན་པ་ཐམས་ཅད་ཁྱོད་ཀྱི་མུན་པ་སྤངས་ན་ཁྱོད་ལ་མུན་པ་མེད་པའི་ཁྱབ་པ་དེ་ཡོད་མ་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མིག་སྤངས་པ་རེད་དེ། སངས་རྒྱས་བཅོམ་ལྡན་འདས་ལ་མིག་ཡོད་རེད་བ། ཡིན་དུས་ཙམ་པ་ལ་ཁོ་གིས་སྤངས་ན་ཁོ་ལ་མེད་པའི་ཁྱབ་པ་དེ་ཡོད་མ་རེད། མེད་དུས་ཙམ་པ་ལ་ད་ཨ་ནི་ཁོ་ལ་མུན་པ་ཡོད་སོང་ཙང་མུན་པ་ཡོད་ན་ག་རེ་ཡོད་པས་ཁྱབ། ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཡོད་པས་ཁྱབ་རེད་བ། ཡིན་དུས་ཙམ་པ་ལ་འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ལ་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་དེ་ཡོད་པར་ཐལ་ཟེར་བ། ད་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཕལ་ཆེར་ཡོད་ལབ་དགོས་འདུག་ད་ཡོད་ན་དེ་ནི་ཁོ་གིས་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་རེད་ལབ་ཙམ་ལ་ད་ཁོ་གིས་མ་མཐོང་བ་རེད་ལབ་ཀྱི་ཡོད་ར། འཕགས་པ་ཤཱ་རིའི་བུ་ཆོས་ཅན། ཁྱོད་ཡང་དག་པའི་དོན་དེ་མ་མཐོང་བར་ཐལ་ལབ་ན། ངེས་པ་བྱེད་པ་དང་སང་ནི་ཐག་ཐག་བཏང་ཐུབ་ན་སང་ནི་འདི་ལ་ཡང་འདི་ཕན་ཐོགས་ཡོད་རེད་ད་སང་། ཡ། ཁ་སང་ནི་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ་དེ་ཚོ་ལ་རྩོད་སྤོང་ཏིས་ཏིས་ཞུ་ཚར་ཡིན་པ་ཧ་གོ་དགོས་རེད་བ། དཔེར་ན་གང་ཞིག་ཞེས་པའི་སྐབས་སུ་གང་སྒྲ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་ན་ལ་འཇུག་གི་རེད། ཨ་ནི་ཤཱ་རིའི་བུ་ལ་སོགས་པ་ལ་འཇུག་གི་མ་རེད་ལབ་རེད་བ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་འཇུག་གི་རེད་ལབ་ན་ཡང་རྩོད་པ་ཡོད་རེད། ཤཱ་རིའི་བུ་ལ་འཇུག་གི་མ་རེད་ལབ་ན་ཡང་རྩོད་པ་ཡོད་རེད་ལབ་རེད་བ། ད་དཔེར་ན་དང་པོ་ཤཱ་རིའི་བུ་ལ་འཇུག་གི་མ་རེད་ལབ་ན། ཨ་ནི་ཁ་སང་རྩོད་པ་རྩོད་ཚར་རེད་བ། རྩོད་པ་རྩོད་རྩོད་མ་རེད། ཤཱ་རིའི་བུ་ལ་རྩོད་རྩོད་མ་རེད། ཨ་ནི་ག་ས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་འཇུག་གི་རེད་ལབ་ན། ཡ། དཔེར་ན་དེ་འདྲའི་གང་སྒྲ་དེ་ཆོས་ཅན། ཡ། སངས་རྒྱས་བཅོམ་ལྡན་འདས་ལ་འཇུག་པ་ཡིན་པར་ཐལ། འོ། སངས་རྒྱས་བཅོམ་ལྡན་འདས་ལ་མི་འཇུག་པ་དང་སངས་རྒྱས་བཅོམ་ལྡན་འདས་ལ་འཇུག་པ་ལ་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པ་དེ་ཡིན་དགོས་པ་གང་ཞིག་སངས་རྒྱས་བཅོམ་ལྡན་འདས་དེ་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པ་དེ་མ་ཡིན་པའི་ཕྱིར་ལ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཆོས་ཀུན་ལ་མུན་པ་གཏན་བཅོམ་པ་དེ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཀུན་ལ་མུན་པ་གཏན་བཅོམ་ཡས་ཁོ་རང་མེད་པའི་ཕྱིར་ལ་ཡིན། ཀུན་ལ་མུན་པ་གཏན་བཅོམ་ཡས་ཁོ་རང་མེད་པ་དང་ཀུན་ལ་མུན་པ་ཡོད་པ་ཅིག་ཤེས་བྱ་ཁོ་རང་མ་ཡིན་པའི་ཕྱིར་ལ་ཡིན། ཀུན་ལ་མུན་པ་བཅོམ་ཡས་ལ་ཀུན་ལ་མུན་པ་ཁོ་རེ་ཀུན་ལ་མུན་པ་མི་འདུག་ལ་ཡིན། བྱེ་བྲག་སྨྲ་བ་དེ་ཚོ་གིས་ཟག་མེད་ཀྱི་ཆོས་ལ་ཡང་དམིགས་པའི་མུན་པ་ཡོད་ཆོག་གི་རེད་དེ། ཡིན་ན་ཡང་ཨ་ནི་ག་རེ། ནམ་མཁའ་དེ་ཚོ་ལ་དམིགས་པའི་མུན་པ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་ཤག་ཟེར་ལབ་ཀྱི་ཡོད་རེད། ནམ་མཁའ་ལ་དམིགས་པའི་མུན་པ་མེད། ནམ་མཁའ་ལ་དམིགས་ས་གི་གཞི་ཁོ་རང་མི་འདུག་འོན་ཀྱང་ནམ་མཁའ་ལ་དམིགས་པའི་མུན་པ་ཡོད་མ་རེད་ལབ་ཀྱི་ཡོད་རེད་ད། དེའི་དབང་དུ་བྱས་ན་ཀུན་ལ་དམིགས་པའི་གི་མུན་པ་དེ་མི་འདུག་ཀུན་ལ་དམིགས་པའི་མུན་པ་མེད་ན་ཨ་ནི་ཀུན་ལ་མུན་པ་བཅོམ་ཡས་ཁོ་རང་ཡོད་མ་རེད་བ། ཀུན་ལ་མུན་པ་བཅོམ་ཡས་ཁོ་རང་དང་པོ་ནས་གཞི་མ་གྲུབ་པ་ལ་ཀུན་ལ་མུན་པ་བཅོམ་ལབ་ཡས་ཅིག་མེད་པའི་ཕྱིར། འདི་ལ་ཡ་གཅིག་བྱེད་ར། ད་གཅིག་དེ་ལས་ཡག་ད་ག་རེ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་གང་ཞེས་པ་དང་ཁྱོད་ལ་མི་འཇུག་པར་ཐལ། ག་རེ། ཁྱོད་ལ་མུན་པ་ཡོད་པའི་ཁྱོད་མུན་པ་གཏན་ནས་བཅོམ་པ་དེ་མ་ཡིན་པར་ཐལ། ཁྱོད་ལ་མུན་པ་ཡོད་པའི་ཕྱིར་ལ་ཡིན། ཨ་ག་སོང་ཁྱོད་ལ་མུན་པ་ཡོད་པར་ཐལ། ཁྱོད་ལ་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པའི་ཕྱིར་ལ་ཡིན། ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་པར་ཐལ། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ལ་ཟག་བཅས་ཀྱི་དགེ་བ་ལབ་ཡ་འགྲོ་དང་། ཨ་ནི་ག་རེ་ཟ། མ་བསྒྲིབས་ལུང་མ་བསྟན་ལབ་ཡ་འགྲོ། འདིའི་ནང་ན་ཡོད་པ་ལ། ད་མ་བསྒྲིབས་ལུང་མ་བསྟན་གྱི་མཚན་གཞི་ལ་མི་ཤེས་པའི་རྒྱུ་བཞི་ལ་སོགས་པ་ཟག་བཅས་དགེ་བའི་མཚན་གཞི་ལ་ག་རེ་བཞག་ཡི་འདུག་ཨ་ནི་ཅིག་མིག་ཤེས་སུ་གྱུར་པའི་དགེ་བ་ལབ་ཡ་འགྲོ་འདུག་མི་འདུག་ བྱས་ཙང་མིག་ཤེས་སུ་གྱུར་པའི་གེགས་པ་ལབ་ཡ་དེ་ཡ་ཟག་བཅས་གེགས་པའི་མཚན་གཞི་དེ་ཡིན་པའི་ཕྱིར། འོ་བྱས་ཙང་ཁྱོད་ཡོད་ན་མི་ཤེས་པའི་ག་ས་ཁྱོད་ཡོད་ན་ཉོན་མོངས་ཅན་མ་ཡིན་མུན་པ་དེ་ཡོད་དགོས་པ་ཡིན་པའི་ཕྱིར། ཁྱོད་ཉོན་མོངས་ཅན་མ་ཡིན་མུན་པའི་མཚན་གཞི་ཡིན་དུས་ཙམ་པ་ལ་ཁྱོད་ཡོད་ན་ཉོན་མོངས་ཅན་མ་ཡིན་མུན་པ་དེ་ཡོད་དགོས་པ་ཡིན་པའི་ཕྱིར། ཡིན་ན་ག་རེ་བསམ་ཚེ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་ལ་ཉོན་མོངས་ཅན་མ་ཡིན་མུན་པ་ཡོད་པར་ཐལ། ག་རེ་ཟེར། ཟག་བཅས་གེགས་པ་དེ་ཡོད་པའི་ཕྱིར། ཡོད་པ་དང་མིག་ཤེས་སུ་གྱུར་པའི་གེགས་པ་ཡོད་པའི་ཕྱིར་ལབ་ཀྱི་ཡོད་རེད། དེ་རེད་མ་རེད། ད་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པ་དེ། ཨ་ནི་ཁྱེད་ཚོ་དེ་ག་ཅིག་ལབ་ཐུབ་དགོས་རེད་ད། འདི་འདྲ་ཅིག་ལབ་ཐུབ་དགོས་རེད་ད། དང་པོ་རྩོད་པ་དེ་ཅིག་ཞུ་སོང་ན་ག་ལབ་དགོས་ལབ་ན། ཡ། འོ་ན་ཤཱ་རིའི་བུ་ཆོས་ཅན། ཤཱ་རིའི་བུ་ཆོས་ཅན། ཡ་གང་སྒྲ་དེ་མི་འཇུག་གསལ་བ་ཡིན་པར་ཐལ། མུན་པ་གཏན་བཅོམ་པ་དེ་མ་ཡིན་པར་ཐལ། མུན་པ་གཏན་བཅོམ་པ་མ་རེད་བ། ངོ་མ་རེད། ཡ། མུན་པ་གཏན་བཅོམ་པ་དེ་ཡིན་པར་ཐལ། གཏན་ནས་བཅོམ་པ་ཡང་ཡིན། ཀུན་ལ་མུན་པ་བཅོམ་པ་ཡང་ཡིན་པའི་ཕྱིར། ག་རེ་མ་ཡིན། གཏན་ནས་བཅོམ་པ་མ་ཡིན། གཏན་ནས་བཅོམ་པ་མ་ཡིན། ཀུན་ལ་མུན་པ་བཅོམ་པ་རེད་བ། གཏན་ནས་བཅོམ་པ་རེད་མ་རེད། ད་གཏན་ནས་བཅོམ་པ་ལ་རིགས་པ་མང་པོ་གྲུབ་པ་ཡོད་ར་ཧ་གོ་སོང་། ཡ། ད་དཔེ་མ་སྲིད་ལས་སླ་བོ་ཅིག་དཔེ་མ་སྲིད་ལས་སླ་བོ་ཅིག་ལབ་སོང་ན་དཔེར་ན་ཡ། གཏན་ནས་བཅོམ་པ་དང་། ཡ་གང་ཡང་རུང་བ་ཞིག་གཏན་ནས་བཅོམ་པའི་ཕྱིར། ཁྱབ་མ་བྱུང་རེད། འོ་ཡ་གང་ཡང་རུང་བ་ཞིག་གཏན་ནས་བཅོམ་ན་གཏན་ནས་བཅོམ་པས་མ་ཁྱབ་ཐལ། གང་ཡང་རུང་བ་ཞིག་རྟོགས་ན་རྟོགས་པས་མ་ཁྱབ་ཐལ། ག་ས་ཉན་ཐོས་དེ་ཚོ་གིས་ཆོས་ཀྱི་བདག་མེད། འོ་དེ་ག་རེ་བསམ་བྱས། ཉན་ཐོས་རྣམས་ཆོས་ཀྱི་བདག་མེད་མ་རྟོགས་ཐལ། ཉན་རང་རྣམས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད། ག་རེ་བྱས་ན་ཆོས་ཀྱི་བདག་མེད་ཚང་མ་མ་རྟོགས་ན་ཆོས་ཀྱི་བདག་མེད་གང་ཡང་རུང་བ་ཞིག་རྟོགས་ཀྱི་རེད་ལབ་ཀྱི་འདུག་ཨ། ག་རེ་ཁོ་ན་ལོག་སྐད་ཆ་མེད་འདི་རེད་ལབ་ཀྱི་འདུག་ཨ། ལབ་ཀྱི་འདུག་ཨ། ཡིན་ཙང་ཆོས་ཀྱི་བདག་མེད་གང་ཡང་རུང་བ་ཞིག་རྟོགས་ན་ཆོས་ཀྱི་བདག་མེད་རྟོགས་ཁྱབ་པའི་ཕྱིར། ཁྱབ་ན་གང་ཡང་རུང་བ་ཞིག་གཏན་ནས་སྤངས་ན་གཏན་ནས་སྤངས་པས་ཁྱབ་པའི་ཕྱིར། ད་འདི་ཕལ་ཆེར་ཡིན་ས་མ་རེད། འདི་མ་ཁྱབ་རེད་བ། མ་ཁྱབ་རེད། ད་ད་དུང་བཏང་ཡོད་ད། འོ་ན་ཡ་ཤཱ་རིའི་བུ་ཆོས་ཅན། ཡ། གཏན་ནས་མ་བཅོམ་ཞེས་པའི་དོན་ཁོ་རང་ག་རེ་ཨ་ནི། གཏན་ནས་མ་བཅོམ་ཞེས་པ་དེ་ཁོ་གིས་མ་བཅོམ་པའི་མུན་པ་ཡོད་པའི་རྒྱུ་མཚན་རེད། མ་ཡིན་ན་གཏན་ནས་མ་བཅོམ་སྟེ། འོ་ན། ག་ས་གཏན་ནས་བཅོམ་པ་ལ་མུན་པ་གཉིས་ཀ་སླར་མི་སྐྱེ་བའི་ཆོས་ཅན་ཚུལ་ནས་སྤང་དགོས་རེད། མུན་པ་གཉིས་ཀ་སླར་མི་སྐྱེ་བའི་ཆོས་ཅན་ཚུལ་ནས་མ་སྤངས་སོང་ཙང་ཁོ་གིས་གཏན་ནས་མ་བཅོམ་པ་ཟེར་བ་ཡིན་པར་ཐལ། འོ་ན་ཤཱ་རིའི་བུ་ཆོས་ཅན། ཁྱོད་ཀྱིས་ཨ་ནི་གཏན་ནས་མ་བཅོམ་པའི་མུན་པ་ཅིག་ཡོད་པར་ཐལ། གཏན་ནས་མ་བཅོམ་པའི་མུན་པ། ཡོད་རེད་བ། ཤཱ་རིའི་བུ་གིས་མ་སྤངས་པའི་མུན་པ་ཅིག་ཡོད་པར་ཐལ། འོ་དེ་ཡོད་མ་རེད་ད་ཧ་གོ་སོང་། ཤཱ་རིའི་བུ་གིས་མ་སྤངས་པའི་མུན་པ་ཅིག་ཡོད་མ་རེད། མུན་པ་ཡིན་ན་ཤཱ་རིའི་བུ་གིས་སྤངས་པས་ཁྱབ་ཧ་གོ་སོང་། མུན་པ་ཐམས་ཅད་སྤངས། འོ་ན་མུན་པ་ཐམས་ཅད་སྤངས་དང་མ་སྤངས། མུན་པ་ཐམས་ཅད་མ་སྤངས་ལབ་ན་འགྲིག་འདུག་སྐྱོན་ག་རེ་འདུག་ཀུན་བཅོམ་པ་ཆགས་ཀྱི་མ་རེད་ཟེར། ཀུན་བཅོམ་པ་ད་འགྲེལ་བཤད་ག་བ་ག་ས་རྒྱག་ཆོག་ར། ཉོན་མོངས་ཅན་གྱི་མུན་པ་ཀུན་བཅོམ་པ་རེད་ལབ་ཡི་རོ་དང་འདྲ་མི་འདྲ་ལབ་ཆོག་ར། ད་འདི་ལབ་ན། ཉོན་མོངས་ཐམས་ཅད་མ་སྤངས་ལབ་ན་འགྲིག་གི་མ་རེད། ཉོན་མོངས་ཐམས་ཅད་སྤང་དགོས་རེད། ཨ་ནི་མཛོད་རང་འགྲེལ་ཁོ་རང་ལ་ཡང་། ཨ་ནི་ཉན་ཐོས་དང་རང་སངས་རྒྱས་རྣམས། ག་རེ་ཉོན་མོངས་ཅན་གྱི་མུན་པ་དང་ག་ས་རྨོངས་པ་དང་བྲལ་བའི་ཕྱིར་ཀུན་ལ་མུན་པ་བཅོམ་པར་ནི་འདོད་མོད་ཀྱི། འོ་དེ་འདྲ་ཅིག་ཡང་གསུངས་རེད་བ། ཡང་དེ་ལས་ཀྱང་གལ་ཆེ་བ་དེ་ག་རེ་ལབ་ན་དེ་གི་རྟགས་ཡག་པོ་ཞེ་དྲག་གྲུབ་ཀྱི་མི་འདུག་རྒྱུ་མཚན་དེ་ག་རེ་ལབ་ན་ཉོན་མོངས་ཅན་གྱི་མུན་པ་སྤངས་པས་ལབ་ན་རྒྱུ་མཚན་དེ་ཏག་ཏག་དེ་གི་ཡོད་མེད་དེ་ལྟ་རྒྱུ་འདུག་ད་དེ་ལས་ཀྱང་ལྷག་པ་དེ་ག་རེ་ལབ་ཀྱི་འདུག་ལབ་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མིག་སྤངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད། ཁྱེད་རང་གིས་མིག་སྤང་ཡ་ཡོད་རེད། ག་རེ་ཟེར་ན་མིག་ལ་འདུན་པའི་འདོད་ཆགས་བྲལ་ན་མིག་སྤངས་པ་ལབ་ཆོག་གི་རེད་ལབ་ཀྱི་འདུག་ད་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་མིག་སྤངས་པར་ཐལ་ལབ་ན་མིག་སྤངས་པར་འདོད་ལབ་ཀྱི་ར། མིག་མ་སྤངས་པར་ཐལ། ཁྱོད་རང་ལ་མིག་ཡོད་པའི་ཕྱིར་ལབ་ན་ཁྱབ་མ་བྱུང་། ཡོད་ན་སྤང་དགོས་མ་རེད་ལབ་ཀྱི་འདུག་ད་ང་ཚོ་ད་ལྟ་སྐབས་སུ་བབ་བརྗོད་བྱ་དེ་ག་རེ་ཡིན་ལབ་ན། འོ་ན་ཡ་ཤཱ་རིའི་བུ་གིས་ཡ་གཏན་ནས་མ་བཅོམ་པའི་མུན་པ་ཅིག་ཡོད་ཟེར་བ་ཡིན་པའི་ཕྱིར། ཡ་ཤཱ་རིའི་བུ་གིས་གཏན་ནས་མ་བཅོམ་པའི་མུན་པ་དེ་ཞོག་ཞོག་ད་མི་ཤེས་པའི་རྒྱུ་བཞིའི་ནང་ལོགས་ནས་ཅིག་བཞག་ཡ་རེད་བ། ད་དཔེར་ན་ད་ལྟ་ཤཱ་རིའི་བུ་གི་གནས་སྐབས་དེ་སྐབས་སུ་བབ་དེ་ག་རེ་རེད། ཨ་ནི་ཁྱིམ་བདག་དཔལ་སྐྱེས་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་དེ་རེད་བ། ཡ་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་དེ་གཏན་ནས་མ་བཅོམ་ཟེར་བ་ཡིན་པར་ཐལ། འོ་ཁྱིམ་བདག་དཔལ་སྐྱེས་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་དེ་གཏན་ནས་བཅོམ་ཡས་ཡོད་པར་ཐལ། ཡོད་དེ་ཕྱིར་མུན་པ་ཡིན་པར་ཐལ། ཨོ་ག་རེ་ལན་སྐྱོར། མ་ཤེས་པ་དེ་ལྟ་རེད་བ། མ་ཤེས་པ་དེ་ལྟ་རེད་བ། ཁྱིམ་བདག་དཔལ་སྐྱེས་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་དེ་མུན་པ་དེ་རེད་བ། དེ་མུན་པ་ངོ་མ་དེ་རེད་ད་ཧ་གོ་སོང་། ཁྱིམ་བདག་དཔལ་སྐྱེས་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་དེ་མུན་པ་ཡིན་པའི་ཕྱིར། དེ་མུན་པ་ཡིན་པར་ཐལ། དེ་གཏན་ནས་བཅོམ་ཡས་ཡོད་པར་ཐལ། ཡོད་རེད། མ་ནི་ག་རེ་མུན་པ་ཞོག་ག་ལན་སྐྱོར། མ་རིག་པ་དང་མི་ཤེས་པ་དོན་གཅིག་རེད། མ་རིག་པ་མི་ཤེས་པ་རྨོངས་པ་དོན་དག་གཅིག་པ་རེད། གཅིག་པ་རང་ལབ་སོང་ག་ལ། མ་རིག་པ་ལ་འགྲིག་ཡ་འགྲིག་རེད་ཡ། ཁྱིམ་བདག་དཔལ་སྐྱེས་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་རིག་པ་དེ་ཆོས་ཅན། མུན་པ་ཡིན་པར་ཐལ། དེ་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཡིན་པ་དེ་ཆོས་ཅན། ག་རེ་ཟ། ཨ་ནི་མུན་པ་ཡིན་པར་ཐལ། འོ་དེ་མུན་པ་རེད་དོ། འོ་དེ་མུན་པ་ཡིན་པར་ཐལ། ད་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་རིག་མ་རིག་ལབ་དུས་ཙམ་པ་ལ་ཤཱ་རིའི་བུ་གིས་ག་དུས། ཤཱ་རིའི་བུ་གིས་མངོན་ཤེས་ཀྱིས་ལྟ་དུས་ཙམ་པ་ལ། ལབ་མེད་ད་ལབ་མེད་ད། འོ། ངོས་བཟུང་ཡ་མི་འདུག་ལ་ཡིན། ཡ་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ། མ་རིག་པ་དེ་ཆོས་ཅན་མུན་པ་མ་ཡིན་པར་ཐལ། ཐལ་ཟེར་མ། ག་རེ་ཟ། དེ་མ་རིག་པ་དེ་ག་རེ་རེད། ཡ་ཁྱིམ་བདག་ག་རེ་ཟ། དེ། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ག་རེ་ད། ངོ་མ་བྱས་ན་ངོ་མ་བྱས་ན་ཁོ་མི་ཤེས་པའི་རྒྱུ་ལབ་ཡི་འདུག་བ། མ་ཤེས་པར་བྱེད་མཁན་གྱི་རྒྱུ་ལབ་ཡི་འདུག་བ། མ་ཤེས་པ་ཁོ་རང་མ་ཤེས་པ་ཁོ་རང་ཡ་མ་ཤེས་པའི་རྒྱུ་མ་ཡིན་པའི་ཕྱིར། མ་རེད་བ། འོ་ན་མ་ཤེས་པའི་རྒྱུ་དེ་ཞོག་ད་རྒྱུ་དེ་བཞག་ན་ཕལ་ཆེར་ཐག་རིང་པོ་ལ་སོགས་པ་བཞག་པ་སོང་། ད་ལྟ་འོ་དུས་ཀྱི་བསྐལ་པའི་ཐག་རིང་པོ་འོ་དེ་དཔེ་ཡག་པོ་ཆགས། འཁོར་གསུམ་བྱས། འོ་དེ་འདྲའི་དུས་ཐག་རིང་པོ་དེ་ཆོས་ཅན་མུན་པ་ཡིན་པར་ཐལ། ཚ་ལན་ག་ལ་ཆོག་མི་ཤེས། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ལ་མི་ཤེས་པའི་རྒྱུ་བཞག་དགོས་རེད། ར་རྒྱུ་བཞག་དགོས་རེད། རྒྱུ་དེ་ག་རེ་ངོས་བཟུང་ལབ་ན་འབྲས་མིང་རྒྱུ་མིང་ག་རེ་ཡིན་ན་མིང་ག་རེ་བཏགས་ན་ཡང་མ་བཏགས་ན་ངོས་དེ་ག་རེ་བཟུང་དགོས་ལབ་ན། ཐག་རིང་པོ་དེ་བཟུང་གིན་ལ་རོ། རྒྱུ་དེ་ཐག་རིང་པོ་དེ་རེད་བ། དུས་ཐག་རིང་པོ་དུས་ཐག་རིང་པོ་དེ་ཆོས་ཅན་མི་ཤེས་རྒྱུ་དེ་ཡིན་པའི་ཕྱིར། འོ་མི་ཤེས་པའི་རྒྱུ་ཡིན་ཙང་མི་ཤེས་པའི་རྒྱུ་དེ་ཉོན་མོངས་ཅན་མ་ཡིན་མུན་པ་དེ་ཡིན་པའི་ཕྱིར། ག་ལ་འབྱོར་རེད། ཉོན་མོངས་ཅན་མ་ཡིན་པའི་མུན་པ་ཡིན་མཁན་ཞོག་ལ་ཡིན། མི་ཤེས་པའི་རྒྱུ་ཡིན་མཁན་ཉོན་མོངས་ཅན་མ་ཡིན་མུན་པ་ཡིན་མཁན་དེ་ཞོག་ལ་ཡིན། ད་ཐག་རིང་པོ་དེ་བཞག་ཡ་ག་ལ་ཁག་པོ་རེད་ཧ་གོ་སོང་། ཐག་རིང་པོ་དེ་ཁོ་ག་རེ་ལབ་ན། ད་ལྟ་དེ་མུན་པ་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་ཡིན་དགོས་པ་ཅིག་འགྲེལ་པ་མང་པོ་ནང་ནས་འགྲེལ་པ་མང་ཆེ་བ་ནང་ནས་གྲགས་ཆེ་བ་མང་ཆེ་བ་ནང་གསུང་གི་འདུག་བ། ད་ཅིག་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་ཅིག་ཡིན་དགོས་ཀྱི་ཡོད་རེད་བ། ད་ག་རེ་ངོས་བཟུང་ཐག་རིང་པོ་དེ་ཕལ་ཆེར་ཕལ་ཆེར་དཀའ་ལས་ཁག་པོ་རེད་ད། ད་ག་རེ་ཡིན་ས་རེད་ངོ་མ་བྱས་ན། ཡ་ག་རེ་ཟ། ཨ་ནི་ཤཱ་རིའི་བུ་གིས། ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་ན་མེད་ན་བརྟག་དཔྱད་བྱས་ནས་མངོན་ཤེས་ཀྱིས་ལྟ་རེད་བ། མངོན་ཤེས་ཀྱིས་ལྟ་དུས་ཙམ་པ་ལ། མངོན་ཤེས་དེ་གིས་མ་ཤེས་ལབ་མ་རེད། མངོན་ཤེས་དེ་གིས་ཡ་མངོན་ཤེས་དེ་གིས་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་ཤེས་མ་ཤེས་གང་རུང་ཡིན་ཕྱིར། ག་རེ་ཤེས་དང་མ་ཤེས་མ་ཤེས་རེད་བ། འོ་དེ་ནི་མངོན་ཤེས་དེ་གིས་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་ཤེས་ཕྱིར། མངོན་ཤེས་དེ་ཤེས་མ་སོང་ཨ། ཤེས་མ་སོང་ཨ། འོ་ཙང་དེ་ནི་མངོན་ཤེས་དེ་ཆོས་ཅན། ཡ། ག་ས། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ཤེས་མ་ཐག་ད་ག་ལ་དེ་ནི་མངོན་ཤེས་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་མ་ཡིན། ཐག་རིང་པོ་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་མ་ཡིན། དེ་ནི་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་མུན་པ་དེ་ཞོག་ནི། མངོན་ཤེས་ཁོ་རང་མ་རེད་བ། མ་རེད་བ། མ་ཡིན་ན་ཞོག་ནི་ད་མངོན་ཤེས་དེ་ནི་རེད་མི་འདུག་དངོས་གནས་བྱས་ན་ཤཱ་རིའི་བུ་གིས་ཨ་ནི་མངོན་ཤེས་ཀྱིས་གཟིགས་ནས་ཨ་ནི་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་འདུག་མི་འདུག་ལ་ཙང་མངོན་ཤེས་དེ་གིས་ཧ་མ་གོ་རེད་བ། མངོན་ཤེས་དེ་གིས་ཧ་མ་གོ་རེད་བ། མངོན་ཤེས་དེ་གིས་ཧ་མ་གོ་སོང་ཙང་མངོན་ཤེས་དེ་མུན་པ་ཞིག་ཡིན་ཕྱིར། མངོན་ཤེས་དེ་མུན་པ་མ་རེད། མ་ཡིན་ན་ད་མངོན་ཤེས་དེ་ཡང་མུན་པ་རེད་མི་འདུག་ད་དེ་ནི་ག་རེ་བྱ། བློ་ག་རེ་བྱ་ལ་ཡིན། བློ་དེ་མངོན་གྱུར་ཡིན་པའི་སྐབས་རེད་བ། མངོན་ཤེས་དེ་མངོན་དུ་གྱུར་པའི་སྐབས་ལ། དེའི་བློ་དེ་མངོན་དུ་གྱུར་ཡ་མེད་པའི་ཕྱིར། ག་རེ་ཡིན། ཁ་ཤས་བློ་བཞག་ཡོད་མ་རེད་ད། ཁ་ཤས་བློ་བཞག་ཡོད་མ་རེད་ག་རེ་བྱས་ན། ཨ་ནི། ག་ས། འདི་ན་མ་ཤེས་པའི་ཆ་གཅིག་ཡོད་རེད། འོ་འདི་ག་རེ་རེད། མངོན་ཤེས་ཀྱི་སྐབས་སུ་མ་ཤེས་པའི་ཆ་གཅིག་ཡོད་རེད་དེ། ཨ་ནི། དེ་ཉོན་མོངས་ཅན་མ་ཡིན་མུན་པ་དེ་རེད་ལབ་ཡོད་རེད། རེད་དོ། རེད་རེད། མ་ཤེས་པའི་ཆ། ཆ་ལབ་དུས་ཙམ་ལ་ཤེས་པ་མ་རེད་ལབ་ཡོད་རེད་ད། ཆ་ལབ་དུས་ཤེས་པ་མ་རེད་ལབ་ཡོད་རེད་ད། ཆ་གཅིག་རེད་ལ་རེད། མ་ཤེས་པའི་ཆ་གཅིག་རེད་ན། ལ། མ་ཤེས་པའི་ཆ་ལ་མངོན་ཤེས་དེའི་སྟེང་དུ་ཁྱིམ་བདག་དཔལ་གྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པའི་ཆ། ཤེས་པའི་ཆ་གཅིག་དང་མ་ཤེས་པའི་ཆ་ཡོད་ར། མངོན་ཤེས་དེ་གི་ཤེས་པའི་ཆ་གཅིག་དང་མངོན་ཤེས་དེ་མངོན་ཤེས་ཁོ་རང་གི་ད། གང་གི་ཆ་ལབ་དུས་ཙམ་ལ་བློ་མ་རེད་ལབ་ཀྱི་ཡོད་རེད། ད་འདི་གང་ལྟར་ཡང་འདི་གང་ལྟར་ཡང་གལ་སྲིད་བློ་དེ། མ་ཤེས་པའི་ཆ་དེ་བློ་ཡིན་ན་ད་བློ་མངོན་གྱུར་བ་བློ་མངོན་གྱུར་བ་གཉིས་ཡང་མཉམ་དུ་སླེབས་པའི་དཀའ་ལས་ཡོད་རེད་བ། ད་མདོར་ན་གང་ལྟར་ཡང་ཆ་དེ་ཤེས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། ཡ་ཆ་དེ་ཤེས་པ་མ་ཡིན་ན་སྐྱོན་ཡོད་མེད་གང་རུང་ཡིན་པའི་ཕྱིར། ཤེས་པ་མ་ཡིན་ན། སྐྱོན་ག་རེ་ཡོད་རེད། སྒྲིབ་པ་མ་ཡིན་པ་ཆགས་པ་རེད། འོ་འདི་ཧ་གོ་སོང་། ཕལ་ཆེར་ཕལ་ཆེར་ད་ཡང་འདི་གཞི་ནས་བརྟག་དཔྱད་རྒྱུ་ད་ཡོངས་གྲགས་ལ་ག་རེ་ལབ་འདུག་ལབ་ན་དེ་ནི། ཉོན་སྒྲིབ་དང་ཤེས་སྒྲིབ་ལབ་འདུག་ག་རེ་ཟ། ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པ་ཉོན་ཤེས་ཀྱིས་སྒྲིབ་པའི་མུན་པ་བག་ཆགས་དང་བཅས་པ་ལབ་དུས་ཙམ་ལ་མུན་པ་དེ་ཕལ་ཆེར་ཕལ་ཆེར་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་ཡིན་དགོས་པ་འདྲ་པོ་ཅིག་བཤད་ཀྱི་འདུག་བ། འདུག་རེད་མི་འདུག་དེ་ཡང་། ད་ལྟ་བྱེ་བྲག་སྨྲ་བའི་གིས་ད། ད་ལྟ་ཁ་སང་མཆིམས་ཆེན་དང་དེ་འདྲའི་སྐབས་སུ་ཕལ་ཆེར་ཤེས་པ་ཡིན་པ་འདྲ་པོ་ཅིག་བཤད་ཀྱི་འདུག་བ། ད་མདོར་ན་ཡང་དུས་རྒྱུན་དུ་ང་རང་ཤེས་སྒྲིབ་ལ་ཨ་ནི་ཤེས་པ་ཡིན་མ་དགོས་པ་ཅིག་བཤད་ཀྱི་ཡོད་རེད་བ། དེ་དང་འགལ་འདུ་བཏང་ཡ་རེད་ད། ད་དེ་ག་རེ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། དེའི་སྐབས་ཀྱི་རྩོད་སྤོང་བྱེད་རོགས། ད་ག་རེ་ལབ་ན་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས། དེ་ཐོབ་བྱ་ཕྱིར་གང་དང་བསྟན་བཅོས་གང་། དེ་རིགས་དོན་དུ་ཡང་དག་ཞུ། འདི་གནད་དེ་ཡིན་པས་ཆོས་མངོན་མཛོད་ལ། ད་ཡོངས་གྲགས་ལ་རྩོད་པ་ག་རེ་རྩོད་ཀྱི་འདུག་ལབ་ན་ཆོས་མངོན་པ་དེས། དེ་འདྲ་རུ་ཅིག་ལབ་ཡི་འདུག་ཆོས་མངོན་པ་མེ་ལ་སྐྲག་ཡ་ཡོད་ཐལ་ལབ་ཡ་འགྲོ་དང་། ཆོས་མངོན་པ་སློབ་སྦྱོང་བྱས་ཡོད་ཐལ་ལབ་ཡ་འགྲོ་ཅིག་ད་མེ་ལ་སྐྲག་ཡ་ཡོད་རེད་ཡོད་མ་རེད་ལབ་ཙང་། ཆོས་མངོན་པ་མེ་ལ་སྐྲག་ཡ་ཡོད་མ་ལབ་ན། ངོ་མ་ཆོས་མངོན་པ་མེ་ལ་སྐྲག་ན་ཡང་ཁོ་ཆོས་སྤོང་གི་ལས་བསགས་རེད་ལབ་ཡ་འགྲོ་ཅིག་ལབ་ཀྱི་འདུག་ད་ཆོས་མངོན་པ་མེ་ལ་སྐྲག་ལབ་ན་མེ་ལ་སྐྲག་ཡ་ན་ག་འདྲ་རེད། ཆོས་མངོན་པ་ལབ་ན་ཨ་ནི་མེ་ལ་སྐྲག་ཡ་ཡོད་རེད། ཁ་ཤས་ཀྱིས་ལབ་ན་གཞུང་གི་ཆོས་མངོན་པ་དེ་མེ་ལ་སྐྲག་ཡ་ཡོད་རེད་ལབ་འདུག་ད་གཞུང་གི་ཆོས་མངོན་པ་ཡང་ངོས་ཟིན་དུ་འགྲོ་ན། གཞུང་གི་ཆོས་མངོན་པ་དེ་ཡང་ན་སྒྲ་བསྡད་ཀྱི་འདུག་ཡང་ན་ལྡན་མིན་འདུ་བྱེད་བསྡད་ཀྱི་འདུག་སྒྲ་དང་ལྡན་མིན་འདུ་བྱེད་ནི་མེ་ལ་སྐྲག་ཡ་མི་འདུག་ཨ། ད་དེ་འདྲ་འགྲོ་ཅིག་ལབ་ཡ་གཅིག་བྱས་ར། ད་ལབ་ཡ་གཞན་པ་དེ་ག་ལབ་ན་ཡང་ཆོས་མངོན་པ་དེ་ཨ་ནི་ཁོ་ཟག་མེད་ཀྱི་ཆོས་ཡིན་དུས་ཙམ་པ་ལ། ཐོས་བསམ་བྱས་མེད་དང་ཐོས་ཡ་ཡོད་མེད་ལབ་ཡ་འགྲོ་ཅིག་འདུག་ད་དེ་ཚོ་གང་ལྟར་ཡང་ད་ལྟ་སྐབས་སུ་བ་ག་རེ་ཞུ་ཡོད་ར་ལབ་ན། ད་འདི་རྟགས་ག་རེ་ཟེར། རྟགས་གསལ་ངོ་མ་ཆགས་ཡོད། ད་ག་རེ་ངོ་མ་ཆགས་ཡོད་ལབ་ན། ཨ་ནི་མཆིམས་ཆེན་ལས། བསྟན་པའི་དོན་ནི། ཨ་ནི་ཟག་པ་མེད་པའི་ག་ས། བསྟན་པའི་དོན་ནི་ལམ་དེ་དག་ཨ་ནི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་གྱི་ངོ་བོར་སྐྱེ་བ་ལ་བྱ་ཡི། འཁར་གཞོང་ལ་རྒྱ་ཤུག་བརྟེན་པ་ལྟ་བུ་ནི་མ་ཡིན་ནོ། ཡ་ད་དེའི་སྐབས་སུ་ཡ་ད་ཡ་འདི་སྟོན་པའི་ཚེ་དེ་ཡིན་པའི་ཕྱིར། ལམ་དེ་ལ་བརྟེན་པའི་ཚེ་དེ་འཁར་གཞོང་ལ་རྒྱ་ཤུག་བརྟེན་པ་ལྟ་བུ་ངོ་བོ་ཐ་དད་པའི་སྒོ་ནས་བསྟན་པ་མ་རེད། ངོ་བོ་གཅིག་པའི་སྒོ་ནས་བསྟན་པ་རེད། ལམ་དེ་ཚོ་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་གྱི་ངོ་བོར་སྐྱེ་བ་ལ་ལབ་དགོས་རེད་ལབ་ཀྱི་འདུག་བ། ད་མདོར་ན་ག་རེ་འདུག་ལམ་དེ་ས་དེ་ལ་བརྟེན་པའི་ཚེ་དེ་ལམ་དེ་ས་དེའི་ངོ་བོར་གྱུར་པ། གང་ཅི་ས་དེ་དང་ལམ་དེ་གཉིས་ངོ་བོ་གཅིག་པ་ཡིན་པ་ལ་བཞག་དགོས་པ་ཡིན་པའི་ཕྱིར། རེད་དོ། རེད་དོ་རེད་མེད་དོ། ག་ལ་ངོ་བོ་གཅིག་ལ་རེད། ངོ་བོ་གཅིག་ལ་བར་ད་ངོ་བོ་གཅིག་རང་རེད་ད་ཧ་གོ་སོང་། ངོ་བོ་གཅིག་རེད་ད་ཧ་གོ་སོང་། ངོ་བོ་གཅིག་རེད་ད། ཡང་ཁོ་འདྲ་མི་འདྲ་ལབ་ཡ་ཉེན་ཁ་འདུག་ངོ་བོ་གཅིག་རེད་ད་ཧ་གོ་སོང་། ཁོ་རང་དོན་ངོ་མ་འདི་ག་ལ་ངོ་བོ་གཅིག་ལ་ལ་ཡོད་ད། ཡ་ངོ་བོ་གཅིག་ཡིན་ཟེར་བ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་ད། ཨ་ནི་ལམ་དེ་ས་དེ་ལ་བརྟེན་པའི་ཚེ་དེ་ལམ་དེ་ས་དེ་དང་ངོ་བོ་གཅིག་བཞག་དགོས་པ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་ད་དཔེར་ན་སྦྱོར་ལམ་འདྲ་ཆ་བཞག་པ་ཡིན་ན། ཨ་ནི་སྦྱོར་ལམ་གྱི་སེམས་རྟེན་དེ་ལ་ག་རེ་ཡོད་རེད། ཚོགས་ལམ་པའི་རྒྱུད་ཀྱི། ཨ་ནི་བསམ་གཏན་དང་པོའི་དངོས་གཞིའི་ཏིང་ངེ་འཛིན་ལབ་ཡ་འགྲོ་ཡོད་རེད་ཡོད་མ་རེད། བྱས་ཙང་ཡ་ཚོགས་ལམ་ཆེན་པོ་བའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞིའི་ཏིང་ངེ་འཛིན་དེ་ཆོས་ཅན། ཡ་སྦྱོར་ལམ་དང་ངོ་བོ་གཅིག་ཡིན་པར་ཐལ། ཡིན་པར་ཐལ། སྦྱོར་ལམ་གྱི་སེམས་རྟེན་ཡིན་པའི་ཕྱིར། འོ་སེམས་རྟེན་མ་རེད། སེམས་རྟེན་རེད་ད་ཧ་གོ་སོང་། སེམས་རྟེན་ངོ་མ་རེད་ད། སེམས་རྟེན་རེད། སེམས་རྟེན་རེད། ཁྱོད་སེམས་རྟེན་ཡིན་པ་ཧ་གོ་མི་འདུག་སེམས་རྟེན་ཡིན་པ་ཧ་མ་གོ་ན་འཁོར་གསུམ་བྱས་སེམས་རྟེན་མ་རེད་བ། སེམས་མ་རེད་བ། མ་ཡིན་ན་འཁོར་གསུམ། ཡ་སྙིང་རྗེ་ཆེན་པོ་ཆོས་ཅན། ཡ་ག་རེ་ཟ། ཏིས་ཀ་ལམ་ཡིན་ན་ལམ་དེ་སེམས་རྟེན་མ་ཡིན་པས་ཁྱབ་ཐལ། ལམ་དེ་ཡིན་ན་ལམ་དེ་སེམས་རྟེན་མ་ཡིན་པས་ཁྱབ། རེད་རེད། ངོ་མ་རེད། རེད། ད་ལམ་མ་ཡིན་པ་ཡིན་ན་ལམ་དེ་སེམས་རྟེན་མ་ཡིན་པས་ཁྱབ་ཕྱིར། ཁྱབ་ན་འཁོར་གསུམ་དུ་སྙིང་རྗེ་ཆེན་པོ་ཆོས། སྙིང་རྗེ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཀྱི་སེམས་རྟེན་མ་ཡིན་པར་ཐལ། འཁོར་གསུམ་དེ་ལྟར་ཡིན་པ་དང་ཡིན་པ་དང་ཡང་ཨ་ནི་དཔལ་སྤྲུལ་རིན་པོ་ཆེ་གོང་མ་ཡིན་པའི་ཕྱིར། དེ་ཉིད་ཀྱིས་མཛད་དེ། ཨ་ནི་ག་ས་འགྲེལ་པ་དོན་ག་ས་སྤྱི་དོན། བཤེས་སྤྲིང་སྤྱི་དོན་དཔལ་སྤྲུལ་སྤྱི་དོན་ལས་ཧ་གོ་སོང་། ཞེས་གསུངས་པའི་ཕྱིར། སེམས་བསྐྱེད་ལ་སེམས་རྟེན་དང་ལུས་རྟེན། སེམས་རྟེན་བཤད་པའི་སྐབས་སུ་སེམས་རྟེན་ནི་རྒྱལ་བ་ལ་དམིགས་པའི་དད་པ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཞེས་གསུངས་པའི་ཕྱིར། སེམས་ཅན་རེད་ལ་ད་ཧ་གོ་སོང་། སེམས་རྟེན་རེད། གཙང་མ་གཙང་རྐྱང་སེམས་རྟེན་རེད་ལབ་ཡོད་རེད། བྱས་ཙང་དེ་འདྲའི་སྙིང་རྗེ་དེ་ཆོས་ཅན། ཀུན་རྫོབ་སེམས་ཀྱི་སེམས་རྟེན་ཡིན་པའི་ཕྱིར། ང་ཚོ་མ་ན་དེ་འདྲ་འདི་མ་ན་འདི་ཀུན་དངོས་གནས་སེམས་རྟེན་དང་ཁྱོད་འདྲ་མི་འདྲ་ལབ་ཡོད་མ་རེད་ད་ཧ་གོ་སོང་། སེམས་རྟེན་རེད་ད་ཧ་གོ་སོང་། ད་ཀྱི་ཁྱོད་རང་རྩ་བ་ཁོ་རང་རྦད་ཁོ་རང་ནོར་ཚར་སོང་། འདི་ག་རེ་ཚོགས་ལམ་པའི་རྒྱུད་ཀྱི་ཏིང་ངེ་འཛིན་དང་ཁོ་གི་སེམས་རྟེན་རེད་ད་ཧ་གོ་སོང་། སེམས་རྟེན། སེམས་དངོས་གནས་བྱས་ན་སེམས་རྟེན་ལབ་ན་ཁ་སང་དཔེ་མཚོན་དང་བཅས་པ་བཞག་ཡིན་པ། སེམས་དེ་དཔེར་ན་ཤིང་ཕལ་པ་འདྲ་ཅིག་ཡིན་ན་ཨ་ནི་ཀ་བ་བྱེད་ལོག་གི་མ་རེད། སེམས་ཕལ་པ་འདྲ་ཅིག་ཡིན་ན་ཨ་ནི་དེ་འདྲའི་ལམ་དེ་བསྟེན་ཐུབ་ཀྱི་མ་རེད། ལབ་པ་ནང་བཞིན་ད་ལྟ་ཨ་ནི་སེམས་རྟེན་ལབ་ན་ལམ་དེ་བསྟེན་ས་ཀྱི་སེམས་ཁྱད་པར་དུ་འཕགས་པ། སེམས་ཁྱད་པར་དུ་འཕགས་པ་སེམས་རྩེ་གཅིག་པ་འདྲ་ཅིག་རེད་དོ། སེམས་རྩེ་གཅིག་པ་དེ་ཡང་ག་རེ་འདོད་པའི་སེམས་རྩེ་གཅིག་པ་ལོག་གི་མ་རེད། ཨ་ནི་བསམ་གཏན་གྱི་སེམས་རྩེ་གཅིག་པ་ཅིག་དགོས་རེད་ལབ་ཀྱི་འདུག་ཨ། ལབ་དུས་ཙམ་པ་ལ་སྦྱོར་ལམ་དེ་ཨ་ནི་ཁོ་སྦྱོར་ལམ་དང་སྦྱོར་ལམ་ཆོས་མཆོག་ག་ས་ཚོགས་ལམ་པའི་གི་སེམས་དེ་བསམ་གཏན་གྱི་སེམས་དེ་ག་རང་ལ་བརྟེན་ནས་དེ་ནི་སྦྱོར་ལམ་དེ་སྐྱེ་ཡ་ཡོད་རེད་བ། སྦྱོར་ལམ་སྐྱེ་ཡོང་ཙང་སེམས་དེ་ག་རང་གཅིག་ལ་ཆགས་སོང་བ། ཡིན་ཙང་སེམས་རྟེན་ཏག་ཏག་ཆགས་ཡོད་རེད། དེ་འདྲ་ཡིན་མིན་སྐད་ཆ་ཡོད་མ་རེད། ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ཚོགས་ལམ་པའི་རྒྱུད་ཀྱི་ཡ་བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་དེ་ཆོས་ཅན། ཡ་སྦྱོར་ལམ་པའི་སེམས་རྟེན་ཡིན་ཟེར་བ་ཤེས་པའི་ཕྱིར། གཙང་མ་གཙང་རྐྱང་ད་ཧ་གོ་སོང་། སེམས་རྟེན་ཡིན་དུས་ཙམ་པ་ལ་དེ་འདྲའི་སྦྱོར་ལམ་དང་སྦྱོར་ལམ་ཁྱོད་ཚོགས་ལམ་པའི་རྒྱུད་ཀྱི་ཡ་བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་དེ་ཆོས་ཅན། ཡ་སྦྱོར་ལམ་དང་རང་གི་འབྲས་བུར་གྱུར་སྦྱོར་ལམ་དང་ངོ་བོ་གཅིག་ཡིན་པར་ཐལ། ཡིན་པར་ཐལ། རང་གི་འབྲས་བུར་གྱུར་སྦྱོར་ལམ་གྱི་སེམས་རྟེན་ཡིན་པའི་ཕྱིར། ས་ཅེ་སེམས་རྟེན་ཡིན་ལ་སེམས་རྟེན་ཡིན་ལ་ཡིན་གང་ཅི་སེམས་རྟེན་ཡིན་ལ་ཡིན། དེ་མ་ཡིན་ན། དཀོན་མཆོག་གསུམ་སེམས་རྟེན་དཀོན་མཆོག་གསུམ་ས་ཅེ་སེམས་རྟེན་ཡིན་པར་ཐལ། སེམས་རྟེན་ཡིན། ཧ་ལས་ཚོགས་ལམ་པའི་ཡོད་ད་རང་གི་འབྲས་བུར་གྱུར་སྦྱོར་ལམ་ཡོད་ཡིན་ཕྱིར། ཚོགས་ལམ་ཡིན་ན་ཁྱོད་ཀྱི་འབྲས་བུར་གྱུར་སྦྱོར་ལམ་ཡོད་མ་ཁྱབ་ད། ཚ་བྱས་དེ་འདྲའི་ཚོགས་ལམ་ཆོས་ཅན་ཁྱོད་ཀྱི་འབྲས་བུ་གྱུར་སྦྱོར་ལམ་ཡོད་ས། ཡོད་ན་ཚ་བྱས་དེ་འདུག་ཨ་ནི་ག་ས་ཚོགས་ལམ་པའི་རྒྱུད་ཀྱི་ཚོགས་ལམ་པའི་རྒྱུད་ཀྱི་ཚོགས་ལམ་པའི་རྒྱུད་ཀྱི་ཡ་ཚོགས་ལམ་པའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་དེ་ཆོས་ཅན་ལམ་མ་ཡིན་པར་ཐལ། ལམ་མ་ཡིན་པར་ཐལ། ད་ལམ་ཡ་ཆེ་རེད་ཀྱང་། ལམ་ཡིན་དུས་ཙམ་པ་ཁོ་ཚོགས་ལམ་རེད་འདུག་ཨ། འོ་ཅག་ཚོགས་ལམ་ཡིན་ཁྱོད་ཀྱི་འབྲས་བུ་སྦྱོར་ལམ་ཡོད་ཁྱབ་ཟིན། ཁྱོད་ན་ཚ་བྱས་དེ་སེམས་གནས་ཡིན། ཁྱོད་ཀྱི་འབྲས་བུ་གྱུར་ལམ་ཡང་ཤེས་པའི་ཕྱིར། ཡ་ད་ག་རེ་ལབ་པ་རེད། ད་ཀྱི་ལབ་ཀྱི་འདུག་ད་ཀྱི་ཅི་ཁྱེད་རང་གི་ལབ་སོང་ད་ལབ་མ་སོང་ཨ། ག་ལབ་ན། ཨ་ནི། ག་རེ་ཟ། སྦྱོར་ལམ་དེ། ཨ་ནི་ཚོགས་ལམ་དང་ངོ་བོ་གཅིག་རེད་ངོ་བོ་གཅིག་མ་རེད། ཨ་ནི། སྦྱོར་ལམ་དང་ཚོགས་ལམ་བརྟེན་སོང་ལབ་ན། ལམ་ལམ་ལ་བརྟེན་ན་ངོ་བོ་གཅིག་ཡིན་དགོས་མ་རེད། ལམ་ས་ལ་བརྟེན་ན་ངོ་བོ་གཅིག་ཡིན་དགོས་རེད་ལབ་སོང་། འདི་ནས་ལབ་པའི་ཚུལ་ཅིག་ཡོད་ད་ཁྱེད་རང་ལབ་སོང་། ད་ད་ལྟ་ལབ་གི་མི་འདུག་ཡ་ལམ་ལམ་ལ་བརྟེན་ན་ངོ་བོ་གཅིག་མ་རེད། ལམ་ས་ལ་བརྟེན་ན་ངོ་བོ་གཅིག་ཡིན་སོང་བ་ཡིན་པའི་ཕྱིར། འོ་ཡིན་དུས་ཙམ་པ་ལ་དེ་འདྲའི་ཚོགས་ལམ་དེ། དེ་འདྲའི་སྦྱོར་ལམ་དེ་དེ་འདྲའི་ཚོགས་ལམ་ལ་བརྟེན་ན་ཡང་ཁོ་ལམ་ལམ་ལ་བརྟེན་སོང་ཙང་དེ་འདྲའི་སྦྱོར་ལམ་དེ་དེ་འདྲའི་ཚོགས་ལམ་དང་ངོ་བོ་གཅིག་མ་རེད་ཟེར་བ་ཡིན་པའི་ཕྱིར། མ་རེད་བ། ད་ཡིན་ན་ཡང་ས་ལ་བརྟེན་ན་ངོ་བོ་གཅིག་ཡིན་ཟེར་བ་ཡིན་པའི་ཕྱིར། ད་ས་ལ་བརྟེན་ན་ངོ་བོ་གཅིག་ཡིན་ན་དེ་འདྲའི་སྦྱོར་ལམ་དེ་ཆོས་ཅན། ཡ། རང་གི་རྒྱུར་གྱུར་པའི། ཡ་ས་དང་ངོ་བོ་གཅིག་ཆགས་ཡ་ཡོད་པར་ཐལ། ཡོད་པར་ཐལ། རང་གི་རྒྱུར་གྱུར་པའི་རང་གི་རྒྱུར་གྱུར་པའི་ངོ་བོ་གཅིག་ཆགས་ཡོད་པར་ཐལ། རང་གི་རྒྱུར་གྱུར་པའི་ཚོགས་ལམ་རྒྱུད་ཀྱི་བསམ་གཏན་དངོས་གཞི་ག་ས། བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་དང་ངོ་བོ་གཅིག་ཡིན་པའི་ཕྱིར། དེ་འདྲའི་སྦྱོར་ལམ་དེ་ཆོས་ཅན། རང་གི་རྒྱུར་གྱུར་པའི་ས་དང་ངོ་བོ་གཅིག་ཆགས་ཡོད་པར་ཐལ། ག་ས་རང་རྒྱུར་གྱུར་པའི་ས་དང་ངོ་བོ་གཅིག་ཆགས་ཡོད་པར་ཐལ། རང་གི་རྒྱུར་གྱུར་པའི་ཨེ་ནི། ཚོགས་ལམ་པའི་རྒྱུད་ཀྱི་དངོས་གཞི་ཏིང་ངེ་འཛིན་དང་ངོ་བོ་གཅིག་ཡིན་པའི་ཕྱིར། བསམ་གཏན་དངོས་གཞི་ཏིང་ངེ་འཛིན་དང་ངོ་བོ་གཅིག་ཡིན་པའི་ཕྱིར། ཡོད་རེད་ན་བསམ་གཏན་དངོས་གཞི་ཏིང་ངེ་འཛིན་དང་ངོ་བོ་གཅིག་ཡིན་པར་ཐལ། དེ་འདྲའི་བསམ་གཏན་དངོས་གཞི་ཏིང་ངེ་འཛིན་དེ་ཁྱོད་ཀྱི་རྟེན་སེམས་རྟེན་ཡིན་པའི་ཕྱིར། སེམས་རྟེན་ཡིན་པའི་ཕྱིར། སེམས་རྟེན་ཡིན་པའི་ཕྱིར་ལ་ཡིན། སེམས་རྟེན་དང་སེམས་རྟེན་དང་ཧོ་ས། ཚོགས་ནི་ལ་མེད་དང་ཚོགས་ལམ་ཆེན་པོ་བའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞིའི་ཏིང་ངེ་འཛིན་དེ་ག་རང་ལ་དེ་ནི་ག་རེ་ཟ། ཅིག་ལྷག་མཐོང་ཐོབ་ན་འགྲོ་ཅིག་ལ་ཡིན་དོ་ག་རེ་ཟ། ཡང་ན་གང་ཅི་སྦྱོར་ལམ་གྱི་ངོ་བོ་འགྲོ་ཚུལ་ཅིག་ཡོད་རེད་བ། འོ་དེའི་སྟེང་དེར་སྦྱོར་ལམ་གྱི་ངོ་བོ་འགྲོ་དུས་ཙམ་པ་ལ་སེམས་རྟེན་ག་རང་ལ་བརྟེན་ཡོད་རེད། ཁོ་ལ་དེར་བྱས་ན། ཆོ་འདྲ་ཡོད་ད་ཆོ་འདྲ་ཡོད་ད། ཡ་ད་ག་རེ་གསུང་གི་འདུག་ལབ་ན། གཟུགས་ཀྱི་ག་ས་སྐྱེས་ཐོབ་ནི་ཁམས་གསུམ་ལ་ཡོད། རྗེས་འབྲང་གི་གཟུགས་ནི་མེད་ལབ་ཀྱི་འདུག་བ། སྐྱེས་ཐོབ་ལ་རྗེས་འབྲང་གི་གཟུགས་ཡོད་མ་རེད་ལབ་ཡོང་དུས་ཙམ་པ་ལ། རྒྱལ་དབང་མཛོད་ཀྱིས་ག་རེ་གསུང་གི་ལབ་ན་སྐྱེས་ཐོབ་ལ་རྗེས་འབྲང་གི་གཟུགས་ཡོད་མ་རེད་ལབ་དེ་འགྲིག་ཡོད་མ་རེད་ད། སྐྱེས་ཐོབ་ལ་རྗེས་འབྲང་གི་གཟུགས་ཡོད་ཆོག་གི་རེད་ལབ་རེད། ག་རེ་གསུང་གི་འདུག་ལབ་ན་སྐྱེས་ཐོབ་ལ་གཟུགས་ཡོད་རེད། ད་ལྟ་སྐྱེས་ཐོབ་ལ་རྗེས་འབྲང་གི་གཟུགས་ཡོད་མ་རེད་ཞེས་པ་དེ། ཨ་ནི་འདོད་པའི་གི་སྐྱེས་ཐོབ་འདྲ་བོ་ལ་བཞག་ན་རྗེས་འབྲང་གི་གཟུགས་ཡོད་མ་རེད། ཁམས་གོང་མ་གཟུགས་ཀྱི་སྐྱེས་ཐོབ་འདྲ་བོ་ཡིན་ན་ཁོ་ལ་རྗེས་འབྲང་གི་གཟུགས་ཡོད་རེད་ལབ་རེད། ཧ་གོ་སོང་། གཟུགས་ཀྱི་སྐྱེས་ཐོབ་དེ་ཚོ་ལ་རྗེས་འབྲང་གཟུགས་ཡོད་རེད། ག་རེ་བྱས་ན་ཟག་མེད་ཀྱི་སྡོམ་པ་ལ་སོགས་པ་འདུག་ཨ། ཁོ་མཉམ་པར་བཞག་པའི་བློ་ཡང་རེད་འདུག་ཁོ་ཟག་མེད་ཀྱི་སྡོམ་པ་ཡིན་འདུག་དེ་འདྲ་ཡིན་ཙམ་པ་ལ་ཨ་ནི་ག་རེ་ཟ་རྗེས་འབྲང་གི་གཟུགས་ཡོང་ཆོག་གི་རེད་ལབ་རེད་ད། ད་དེ་འདྲ་ད་ང་ཚོ་དེ་འདྲ་ད་ག་རེ་ཟ་ཨ་ནི་ཁོ་མཉམ་པར་བཞག་པ་ཡིན་པ་དང་ཟག་མེད་ཀྱི་སྡོམ་པ་ཡོད་པའི་རྒྱུ་མཚན་ལ་སོགས་ལ་བརྟེན་ནས་ཨ་ནི་སྐྱེས་ཐོབ་ཀྱི་འཁོར་ལ་གཟུགས་ཡོད་རེད་ཅིག་ད་གོ་བ་དེ་ཙམ་ཡིན་ན་དེ་ནི་ག་རེ་ལབ་ཡས་རེད་ལབ་ན་ཨ་ནི་ད་ཀྱི་ག་རེ་ཟ་སྐྱེས་ཐོབ་ཀྱི་ཤེས་རབ་དང་གཅིག་ཐོས་བྱུང་གི་ཤེས་རབ་དང་གཉིས་བསམ་བྱུང་གི་ཤེས་རབ་གསུམ་ཀ་ལ་ཨ་ནི་རྗེས་འབྲང་གཟུགས་མེད་ལབ་ཀྱི་འདུག་བ། ཐོས་བྱུང་ལ་ཡང་རྗེས་འབྲང་གཟུགས་མེད་ཐལ་ལབ་དགོས་རེད། ཐོས་བྱུང་ལ་རྗེས་འབྲང་གཟུགས་མེད་ན། ད་ཐོས་བྱུང་ལ་རྗེས་འབྲང་གཟུགས་ཡོད་པ་དེ་འགྲེལ་བརྒྱབ་མ་སོང་། ཐོས་བྱུང་ལ་མ་བརྒྱབ་སོང་ཙང་སྐྱེས་ཐོབ་ལ་རྗེས་འབྲང་གི་གཟུགས་ཡོད་རེད། ཟག་མེད་ལ་ག་ས་ཨ་ནི་གཟུགས་ལ་དེ་འདྲའི་ཁྱབ་ནས་ཤེས་སོང་བ་ཡིན་ན་ཨ་ནི་ཐོས་བྱུང་ལ་ཡང་རྗེས་འབྲང་གི་གཟུགས་ཡོད་པར་ཐལ། ག་རེ་བྱས་ན་ཐོས་བྱུང་དེ་གཟུགས་ཁམས་ལ་ཡོད་རེད་བ། ཨ་ནི་གཟུགས་ཁམས་ཀྱི་སེམས་དེ་མཉམ་པར་བཞག་པ་རེད་བ། ཟག་མེད་ཀྱི་སྡོམ་པ་ཡང་ཡོད་རེད་བ། འཁོར་དུ་ཡོང་བ་འདྲ་ཅིག་ཆགས་ཀྱི་འདུག་མི་འདུག་ད་འདི་ཆགས་ན་མ་ཆགས་ན་ད་འདི་གང་ལྟར་ཡང་ད་འདི་ལས་གལ་ཆེ་བ་དེ་ག་རེ་ལབ་ན་འདི་འོག་དེ་ལ། ཨ་ནི་གཟུགས་ཀྱི་སྒོམ་བྱུང་ལ། གོང་ད། འདི་འོག་ལ་ག་རེ་ལབ་ན་འདོད་ཁམས་ན་སྒོམ་བྱུང་དང་གཟུགས་ཁམས་ན་བསམ་བྱུང་དང་གཟུགས་མེད་ལ་ཐོས་བྱུང་གང་ཡང་མེད་དོ་ཟེར། འདོད་ཁམས་ན་སྒོམ་བྱུང་ཡོད་མ་རེད་ལབ་ཡ་དེ་ལ་ད། རྟགས་གསལ་ཞིག་བཏང་ཡ་རེད། ཡ་འདོད་ཁམས་ལ་སྒོམ་བྱུང་མེད་ཐལ། ད་འདོད་ཁམས་ལ་སྒོམ་བྱུང་མེད་ཞེས་པ་དེ་ག་རེ་ཡིན། འདོད་ཁམས་པའི་གང་ཟག་གི་རྒྱུད་ལ་སྒོམ་བྱུང་མེད་ལབ་ཡ་ཡིན་དང་། འདོད་པའི་ས་ཡིས་བསྡུས་པའི་སྒོམ་བྱུང་མེད་ལབ་ཡ་ཡིན། འདོད་པའི་ས་ཡིས་བསྡུས་པའི་སྒོམ་བྱུང་མེད། ག་རེ་བྱས་ན་འདོད་པའི་གང་ཟག་རྒྱུད་ལ་སྒོམ་བྱུང་ཡོད་རེད། འདོད་པའི་གང་ཟག་རྒྱུད་ལ་ཨ་ནི་ཁོ་ཟག་མེད་ཀྱི་ལམ་ཡང་ཡོད་ར། ལམ་ཡོད་ར་བ། སྒོམ་བྱུང་ཡོད་ར་བ། འདོད་པའི་གང་ཟག་རྒྱུད་ལ་སྒོམ་བྱུང་ཡོད་རེད། ད་འདོད་པའི་ས་ཡིས་བསྡུས་པའི་སྒོམ་བྱུང་མེད་ལབ་ཀྱི་ཡོད་ཟེར་ར། འོ་ན་འདོད་པའི་ས་ཡིས་བསྡུས་པའི་སྒོམ་བྱུང་མེད་ཐལ། ད་འདོད་པ་ལ་སྒོམ་བྱུང་མེད་དེ། འདོད་པའི་ས་ཡིས་བསྡུས་པའི་སྒོམ་བྱུང་མེད་པའི་ཟེར་བ་ཡིན་པར་ཐལ། འོ་བྱས་ཙང་ཁྱོད་ཀྱི་ས་ཡིས་བསྡུས་པའི་ཆོས་དེ་མེད་ན་ཁྱོད་མེད་དགོས་པ་ཡིན་པར་ཐལ། ཧ་གོ་སོང་། ད་མདོར་ན་དེ་ལས་ལས་སླ་བ་བཞག་ན་ཆོས་དེ་འདོད་པའི་ས་ཡིས་བསྡུས་པ་མ་ཡིན་ན་ཆོས་དེ་འདོད་པའི་ས་ལ་མེད་དགོས་པ་ཡིན་པར་ཐལ། རེད་མ་རེད། སྒོམ་བྱུང་ཆོས་ཅན། ཨ་ནི་འདོད་ཁམས་ལ་མེད་དེ། ཁྱོད་འདོད་པའི་ས་ཡིས་བསྡུས་པ་མ་ཡིན་པའི་ཟེར་བ་ཡིན་པར་ཐལ། འོ་ཁྱོད་འདོད་པའི་ས་ཡིས་བསྡུས་པ་མ་ཡིན་ན་ཁྱོད་འདོད་པའི་ས་ལ་མེད་དགོས་པ་ཡིན་པར་ཐལ། ཆོས་དེ་འདོད་པའི་ས་ཡིས་བསྡུས་པ་མ་ཡིན་ན་ཆོས་དེ་འདོད་པའི་ས་ལ་མེད་དགོས་པ་ཡིན་པར་ཐལ། ཡིན་ན་མཐོང་ལམ་ཆོས་ཅན། ཡ་འདོད་པ་ལ་མེད་ཐལ། འདོད་ཁམས་ན་མཐོང་ལམ་མེད་ཐལ། འདོད་ཁམས་ན་འཕགས་པ་མེད་ཐལ། འདོད་ཁམས་ན་འཕགས་པ་ཡོད་རེད་ཡོད་མ་རེད། འཕགས་པའི་རྒྱུད་ལ་ཤེས་པ་ཡོད་རེད་ཡོད་མ་རེད། འཕགས་པའི་རྒྱུད་ལ་ལམ་ཡོད་རེད་ཡོད་མ་རེད། བྱས་ཙང་འདོད་ཁམས་ན་མཐོང་ལམ་མེད་ཐལ། འོ་འདོད་ཁམས་ན་མཐོང་ལམ་ཡོད་ཐལ། འོ་འདོད་ཁམས་ཆོས་ཅན། ཁྱོད་མཐོང་ལམ་ན་ཡོད་ཐལ། གོང་དུ་ག་རེ་ཟེར། ནོར་འགྲོ་འདུག་ད། མཐོང་ལམ་ཆོས་ཅན། ཁྱོད་འདོད་ཁམས་ན་ཡོད་ཐལ། འོ་མཐོང་ལམ་ཆོས་ཁྱོད་འདོད་ཁམས་ན་ཡོད་ཐལ། མཐོང་ལམ་ཆོས་ཁྱོད་འདོད་ཁམས་ན་མེད་ཐལ། ཁྱོད་འདོད་པའི་ས་ཡིས་བསྡུས་པ་མ་ཡིན་པའི་ཕྱིར། ཟག་མེད་ཀྱི་ཆོས་ཡིན་པའི་ཕྱིར། ཟག་མེད་ཀྱི་ཆོས་ཡིན་ན་འདོད་པའི་ས་ཡིས་བསྡུས་པ་མ་ཡིན་པས་ཁྱབ། རེད་མ་རེད། བྱས་ཙང་མཐོང་ལམ་ཆོས་ཅན། ཁྱོད་འདོད་པ་ལ་མེད་ཐལ། ཁྱོད་འདོད་པའི་ས་ཡིས་བསྡུས་པ་མ་ཡིན་པའི་ཕྱིར་ལ། རེད་མ་རེད། ད་དེ་གཅིག་ར། ད་འདི་གཡོག་དེ་ག་ལ་ན། གཟུགས་ཁམས་ན་བསམ་བྱུང་ཡོད་མ་རེད་ལབ་ཞིག་འདུག་བ། ཡ་གཟུགས་ཁམས་ན་བསམ་བྱུང་མེད་ཐལ། གཟུགས་ཁམས་ན་བསམ་བྱུང་ཡོད་མ་རེད་བ། གཟུགས་ཁམས་ན་བསམ་བྱུང་ཡོད་པར་ཐལ། གཟུགས་ཁམས་ན་ཐོས་བྱུང་དང་བསམ་བྱུང་གཉིས་ཀ་ཡོད་པའི་ཕྱིར། ཡོད་ཐལ། གཟུགས་ཁམས་ན་ཐོས་བསམ་འདྲེས་མ་ཡོད་པའི་ཕྱིར། ཡོད་ཐལ། འདོད་ཁམས་ན་མཚན་ཉིད་རབ་ཏུ་རིག་པའི་ཡེ་ཤེས་ཡོད་པའི་ཕྱིར། མཚན་ཉིད་རབ་ཏུ་རིག་ང་འདི་འཁྲུག་འགྲོ་འདུག་ད་ག་རེ། འདོད་ཁམས་ན་འདོད་ཁམས་ན་བྱ་འགྲོ་འདུག་གཟུགས་ཁམས་ན་ལ་ད་གཟུགས་ཁམས་ན། ཡ་གཟུགས་ཁམས་ན་བསམ་བྱུང་། ག་ས། འདི་ག་ལ་འདུག་གཟུགས་ཁམས་ན་བསམ་བྱུང་ཡོད་མ་རེད་ལབ་འདུག་གཟུགས་ཁམས་ན་བསམ་བྱུང་མེད་ཐལ། གཟུགས་ཁམས་ན་བསམ་བྱུང་ཡོད་ཐལ། གཟུགས་ཁམས་ན་ཨ་ནི་ག་ར་ཐོས་བྱུང་དང་བསམ་བྱུང་གཉིས་ཀ་ཡོད་པའི་ཕྱིར། གཟུགས་ཁམས་ན་ཐོས་བྱུང་དང་བསམ་བྱུང་གཉིས་ཀ་ཡོད་ཐལ། གཟུགས་ཁམས་ན་ཐོས་བསམ་འདྲེས་མ་ཡོད་པའི་ཕྱིར། ཐོས་བསམ་འདྲེས་མ་ཡོད་ན་ཐོས་བསམ་ཡོད་དགོས་ད་ག་ལ་ཡིན། ཐོས་བསམ་མེད་ནི་ག་རེ་འདྲེས་ཡོད་རེད། མེད་ནི་འདྲེས་ཡོད་རེད། ཐོས་བསམ་འོ་དེ་དཔེ་ཡག་པོ་ལ་ཐོས་བསམ་འདྲེས་མ་ཡོད་པར་ཐལ་མ་རེད། ཐོས་བསམ་འདྲེས་མ་ཡོད་པར་ཐལ། མཚན་ཉིད་རབ་ཏུ་རིག་པའི་ཡེ་ཤེས་ཡོད་པའི་ཕྱིར། ག་ལ་ཅི། འོ་ཁར་སོང་། མཚན་ཉིད་རབ་ཏུ་རིག་པའི་ཡེ་ཤེས་ན་ཐོས་བསམ་འདྲེས་མ་ཡོད་མ་ཁྱབ་ཐལ། འདི་ཁྱབ་དགོས་རེད། ཁྱབ་པར་ཐལ། མཁས་འཇུག་སྡོམ་བྱང་ལས། མཚན་ཉིད་རབ་ཏུ་རིག་པའི་ཡེ་ཤེས་ནི། ནི་ག་ལ་རེད། ག་ས་ཞི་བའི་རྣམ་པ་ཅན། ཨ་ནི་ག་ས་ཐོས་བསམ་འདྲེས་མ་ལས་བྱུང་བ་ལ་ཡོད་ལ། ད་ངས་ད་ལྟ་ལུང་དུ་སྟོན་གྱི་རེད་བ། ཧ་གོ་སོང་། མཚན་ཉིད་རབ་ཏུ་རིག་པའི་ཡེ་ཤེས་ཞེས་པ་དེ་བསམ་གཏན་དང་པོའི་དངོས་གཞི་ཐོབ་པ་ལ་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་གནས་སྐབས་ཀྱི་ཡིད་བྱེད་བདུན་ལ་ཞེས་ང་ཚོ་སྦྱངས་ཡིན་པ། ཡིད་བྱེད་བདུན། མཁས་འཇུག་སྐབས་སུ་ཡིད་བྱེད་བདུན་ཟེར། མཚན་ཉིད་རབ་ཏུ་རིག་པའི་ཡིད་བྱེད་ཅིག་མོས་པ་ལས་བྱུང་བའི་ཡིད་བྱེད། དགའ་བ་སྤྱོད་པའི་ཡིད་བྱེད། ག་རེ་སྦྱོར་བ་མཐའི་ཡིད་བྱེད་ལ་ལྡན་པ། ཡིད་བྱེད་བདུན་ཅིག་སྦྱངས་ཡོད་པ། ཡིད་བྱེད་བདུན་གྱི་ཐོག་མ་དེ་ག་རེ་ཡིན་རེད་ལབ་ན། ཐོས་བསམ་འདྲེས་མ་ལས་བྱུང་བ་རེད་ལབ་ཀྱི་ཡོད་རེད། ཡ། ཆོས་རྣམས་རབ་ཏུ་རྣམ་འབྱེད་མིན་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདིར་འཁྱམས་ཏེ། དེ་བས་དེ་ཕྱིར་འདི་ནི་སྟོན་པས་གསུངས་སོ་ལོ་ཞེས་པའི་སྐབས་སུ། ད་ང་ཚོ་རྩོད་པ་འདྲ་ཅིག་རྩོད་སོང་བ་ཡིན་ན་ག་རེ་ཤེས་ཡ་ཡོད་རེད་ལབ་ན། འདི་སྐབས་སུ་ད་དང་པོ་གལ་ཆེན་པོ་དེ་འདི་ག་རེ་རེད་ལབ་ན། དགོས་འབྲེལ་ངག་ཟེར་བ། དགོས་འབྲེལ་ངག་གི་ཚད་དེ་ག་རེ་འདུག་དགོས་སོགས་ཆོས་བཞི་སྟོན་པའི་ངག་ཅིག་ལ་དགོས་འབྲེལ་ངག་ལབ་ཀྱི་འདུག་བ། ད་འདིའི་སྐབས་སུ་དེ་ནི་ག་རེ་ཟེར། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ལབ་པའི་གཅིག་དང་། དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་ལབ་ན་གཉིས་ཡོད་རེད་བ། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་དེ་ལས་སླ་བོ་ར། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ་ཟེར། བརྗོད་བྱ་དེ་ག་རེ། ཆོས་རྣམས་ཞེས་པ་དེ་གི་བརྗོད་བྱ་དེ་ནི། རབ་ཏུ་རྣམ་འབྱེད་ཞེས་པ་དེ་གི་ཨ་ནི་དགོས་པ་དེ་ནི། ཉོན་མོངས་ག་རེ་ཟེར། ཉེ་བར་ཞི་ག་རེ་ཟེར། ཉེ་བར་ཞི་བ་ལབ་དུས་ཙམ་པ་ལ་ཨ་ནི་དེ་ག་རེ་ཟེར། ཉིང་དགོས་དེ་བསྟན་གྱི་ཡོད་རེད། ཉོན་མོངས་ཉེ་བར་ཞི་བ་དེ་ག་རེ་ལབ་ན། ཨ་ནི་དགྲ་བཅོམ་པ་དེ་རེད། དེ་ལ་ལྷག་བཅས་དང་ལྷག་མེད་དགྲ་བཅོམ་པ་གཉིས་ཡོད་རེད། ད་དེ་ནི་མ་སྟོན་འགྲོ་གི་ཡོད་ར། ད་འོ་ན་དགོས་འབྲེལ་ངག་ཁོ་རང་ལ་ཡང་དགོས་སོགས་ཆོས་བཞི་ཡོད་རེད་ལབ་ཀྱི་ཡོད་རེད་བ། འོ་ན་དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི་དེ་ག་རེ། དགོས་འབྲེལ་ངག་གི་བརྗོད་བྱ་དེ་ག་རེ་ལབ་ན། དགོས་འབྲེལ་ངག་གི་བརྗོད་བྱ་དེ་ག་རེ། དགོས་སོགས་ཆོས་བཞི། དགོས་འབྲེལ་ངག་གི་དགོས་པ་དེ་ག་རེ་ལབ་ན། ཨ་ནི་བསྟན་བཅོས་ལུས་ལ་བརྗོད་བྱ་ལ་སོགས་པ་ཡོད་རེད་སྙམ་ཡས་དེ། ཡོད་ས་རེད་སྙམ་ཡས་དེ་ག་རེ། དགོས་པ། ཉིང་དགོས་དེ་ག་རེ། ད་ཡོད་རེད་སྙམ་པ་ནང་བཞིན་བསྟན་བཅོས་ལ་དངོས་སུ་འཇུག་པ་དེ་ཉིང་དགོས། དེ་ནི་སྔ་ཕྱིའི་འབྲེལ་བ་དེ་འབྲེལ་བ་རེད་མ་རེད། ཡ་ད་དེ་ལྟར་ཡིན་པའི་ཕྱིར། ད་ཡིན་དུས་ཙམ་པ་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་བསྟན་བཅོས་ལུས་ག་རེ་ཟེར། དགོས་འབྲེལ་ངག་གི་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཅིག་ཡོད་རེད། དགོས་འབྲེལ་ངག་གི་ཆེད་དུ་བྱ་བའི་གདུལ་བྱ། དགོས་འབྲེལ་ངག་གི་ཆེད་དུ་བྱ་བའི་གདུལ་བྱ། ཆེད་དུ་བྱ་བའི་གདུལ་བྱ་ལབ་ན་ལས་སླ་བོ་འདྲ་ཅིག་ལབ་ན། དགོས་འབྲེལ་ངག་གིས་ག་རེ་ལབ་ན་ཡང་ཉན་མཁན་འདྲ་ཅིག་ལབ་ཀྱི་ཡོད་རེད་ད། དཔེར་ན་ཅིག་མི་དེ་ཁོ་གི་ཆེད་དུ་བྱས་པའི་གདུལ་བྱ་རེད་ད་ལབ་ན་མི་གིས་ཁོ་གི་ཁ་ལ་ཉན་གྱི་ཡོད་ན་ཆེད་དུ་བྱས་པའི་གདུལ་བྱ་རེད། ཁོ་གི་བླ་ཁ་མེད་ན་ད་ཁྱོད་རང་བཞག་ཞིག་དང་ཁོ་ལ་བསླབ་བྱ་མ་རྒྱག་ཁྱོད་རང་གི་ཆེད་དུ་བྱས་པའི་གདུལ་བྱ་རེད་མ་རེད་ཤག་ལབ་ཀྱི་ཡོད་ར། འོ་དེ་ཡིན་པ་ནང་བཞིན་མི་དེ་གིས་ག་རེ་ལབ་ན་ཉན་མཁན་འདྲ་བོ་ཅིག་ལ་ཆེད་དུ་བྱས་པའི་གདུལ་བྱ་ལབ་ཀྱི་འདུག་བ། བསྟན་བཅོས་དེ་གིས་ག་རེ་ལབ་པ་དེ་ཅིག་ལ་དོ་སྣང་ཆེན་པོ་ཡོད་དེ་མཁན་འདྲ་བོ་ཅིག་ལ་ཆེད་དུ་བྱས་པའི་གདུལ་བྱ་ལབ་ཀྱི་ཡོད་ཀྱི་རེད་བ། འོ་དེ་ཡིན་པ་ནང་བཞིན་ད་དགོས་འབྲེལ་ངག་གི་ཆེད་དུ་བྱས་པའི་གདུལ་བྱ་ག་ལབ་ན་དགོས་འབྲེལ་ངག་གིས་ད་ག་རེ་ལབ་པ་དེ་ཉན་མཁན་དེ་དགོས་འབྲེལ་ངག་གི་ཆེད་དུ་བྱས་པའི་གདུལ་བྱ་དེ་རེད་དོ། ད་དགོས་འབྲེལ་ངག་གིས་ག་རེ་ལབ་ཀྱི་ཡོད་ལབ་ན་བསྟན་བཅོས་འདི་ལ་བརྗོད་བྱ་ཡོད་རེད་ད། ཨེ་ནི་ཁོ་ལབ་ཀྱི་ཡོད་ར། ད་ཁོས་བརྗོད་བྱ་ཡོད་ས་རེད་སྙམ་ནས་དེ་ནི་ཁོ་ག་རེ་བྱེད་ཀྱི་ཡོད་རེད། བསྟན་བཅོས་ལ་དངོས་སུ་འཇུག་གི་ཡོད་རེད་ཡོད་མ་རེད། བསྟན་བཅོས་ལ་དངོས་སུ་འཇུག་པའི་ཚེ་དགོས་འབྲེལ་ངག་གི་ཆེད་དུ་བྱས་པའི་གདུལ་བྱ་དེ་གིས་ག་རེ་ད་ཉིང་དགོས་དེ་གྲུབ་འགྲོ་གི་ཡོད་རེད་བ། རེད་མ་རེད། ད་ཉིང་དགོས་གྲུབ་དུས་ཙམ་པ་ལ་ཡིན་ན་ཡང་དགོས་འབྲེལ་ངག་གི་དགོས་པ་དེ་ག་རེ། དགོས་འབྲེལ་ངག་གི་དགོས་པ་དེ་ག་རེ། བསྟན་བཅོས་དེ་ཚོ་ལ་དགོས་འབྲེལ་ངག་ག་རེ་བྱས་ནས་དགོས་རེད་ལབ་དུས་ཙམ་པ་ལ་དེ་ནི་གང་ཟག་དབང་པོ་དང་རྣོན་པོ་དང་དབང་པོ་རྟུལ་པོ་ལ་གཉིས་ཡོད་རེད། དབང་པོ་རྣོན་པོ་དེ་ཚོ་ལ། བསྟན་བཅོས་འདི་ལ་ཨེ་ནས་ག་རེ་ཟ་བརྗོད་བྱ་ཡོད་མ་རེད་ད་སྙམ་པའི་ལོག་རྟོག་སེལ་ནས་བརྗོད་བྱ་ཡོད་ས་རེད་སྙམ་པའི་ཨེ་ནས་ཀྱི་ཐེ་ཚོམ་སྐྱེ་ཡག་གི་ཆེད་དུ་རེད་ལབ་ཡོད་རེད། ད་དབང་པོ་རྟུལ་པོ་དེ་ཚོ་ནི་ད་དེ་གི་ཤུགས་ལ་ག་རེ་བྱེད་ཡོད་ལབ་ན་འདི་ལ་བརྗོད་བྱ་འདུག་སྙམ་པའི་ཅིག་ཡིད་དཔྱོད་འདྲ་བོ་ཅིག་སྐྱེ་འགྲོ་གི་ཡོད་རེད་ལབ་ཡོད། ད་མདོར་ན་གང་ལྟར་ཡང་དེ་འདྲའི་དབང་པོ་རྣོན་པོ་དེ་གིས་བསྟན་བཅོས་འདི་ལ་བརྗོད་བྱ་མི་འདུག་སྙམ་པའི་ལོག་རྟོག་བསལ་ནས་བརྗོད་བྱ་ཡོད་ས་རེད་སྙམ་པའི་ཐེ་ཚོམ་སྐྱེ་འདུག་མི་འདུག་ཐེ་ཚོམ་སྐྱེ་ཡོང་དུས་ཙམ་པ་ལ་ཡང་དེ་འདྲའི་ཆེད་དུ་བྱས་པའི་གདུལ་བྱ་དེ་ཆོས་ཅན། བསྟན་བཅོས་ལུས་ལ་ཡོད་པའི་ག་རེ་ཟ་བསྟན་བཅོས་ལུས་ལ་ཡོད་པའི་ཡ་ག་རེ་ཟ་བརྗོད་བྱ་ལ་དགོས་སོགས་ཆོས་བཞི་གི་ད་བརྗོད་བྱ་ཡོད་ས་རེད་སྙམ་པའི་ཐེ་ཚོམ་ཟ་མཁན་ནི་ཡིན་པའི་ཕྱིར། བསྟན་བཅོས་འདི་ལ་བརྗོད་བྱ་ཡོད་རེད་ཡོད་ས་རེད་སྙམ་པའི་ཐེ་ཚོམ་ཟ་མཁན་ནི་ཡིན་པའི་ཕྱིར། དེ་རེད་འདུག་བ། ད་བརྗོད་བྱ་ཡོད་རེད་སྙམ་པའི་ཐེ་ཚོམ་ཟ་མཁན་ནི་མ་ཡིན་པར་ཐལ། ཁྱོད་ག་རེ་ཟ་བསྟན་བཅོས་ལུས་ལ་ཡོད་པའི་བརྗོད་བྱ་དེ་ཁོ་གིས་རྟོགས་པའི་ཕྱིར། རྟོགས་པར་ཐལ། ཁོ་ག་རེ་ཟ་དགོས་འབྲེལ་ངག་གི་ཉིང་དགོས་སྒྲུབ་མཁན་གང་ཟག་ཡིན་པ་གང་ཞིག་དགོས་འབྲེལ་ངག་གི་ཉིང་དགོས་སྒྲུབ་པ་ལ་ཉིང་དགོས་དེ་དགོས་པ་ལ་ལྟོས། དགོས་པ་དེ་བརྗོད་བྱ་ལ་ལྟོས། ཡིན་དུས་ཙམ་པ་ལ་ཁོ་ག་རེ་འདུག་ལབ་ན། ཨ་ནི་དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་གང་ཟག་དེ་ཡིན་པའི་ཕྱིར། དགོས་སོགས་ཆོས་བཞི་གི་ཆེད་དུ་བྱས་པའི་གདུལ་བྱ་དེ། ཨ་ནི་དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་དེ་གང་ཟག་དེ་ཡིན་པའི་ཕྱིར། ཧ་གོ་སོང་། འདི་རྟོགས་པར་ད་གོང་ཚེ་དགོས་འབྲེལ་ངག་ཁོ་རང་གི་བརྗོད་བྱ། བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་ལ་མེད་ད། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་ལ། དགོས་འབྲེལ་ངག་གི་བརྗོད་བྱ་རྟོགས། བརྗོད་བྱ་རྟོགས་ནས་དགོས་པ་རྟོགས། དགོས་པ་རྟོགས་ནས་ཉིང་དགོས། ཉིང་དགོས་ལ་དངོས་སུ་འཇུག་གི་ཡོད་རེད་བ། ཡིན་དུས་ཙམ་པ་ལ་དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་དེ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་བསྟན་བཅོས་ལུས་ག་རེ་ཟ་དགོས་འབྲེལ་ངག་གི་ཆེད་དུ་བྱས་པའི་གདུལ་བྱ་དེ་ཆོས་ཅན། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་གང་ཟག་དེ་ཡིན་ཕྱིར། རེད་མ་རེད། འདི་རེད་དོ། དེ་རེད་ད། དེ་རེད་ད། ཧ་གོ་སོང་། ད་ཡིན་ན་ཡ་བརྗོད་བྱ་རྟོགས། བསྟན་བཅོས་ལུས་ལ་ཡོད་པའི་བརྗོད་བྱ་རྟོགས་མཁན་དེ་ཡིན་པར་ཐལ་ལབ་ཀྱི་ཡོད་མ་རེད་ད། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་དེ་ཡིན་པར་ཐལ་ལབ་ཀྱི་ཡོད་རེད། བསྟན་བཅོས་ལུས་ལ་ཡོད་པའི་བརྗོད་བྱ་རྟོགས་མཁན་དེ་ཡིན་པར་ཐལ་ལབ་ཡོད་མ་རེད་ད། དགོས་འབྲེལ་ངག་གི་ཆེད་དུ་བྱས་པའི་གདུལ་བྱ་དེ། བསྟན་བཅོས་ལུས་ལ་ཡོད་པའི་བརྗོད་བྱ་རྟོགས་མཁན་དེ་ཡིན་པར་ཐལ་ལབ་ཡོད་མ་རེད་ད། དགོས་འབྲེལ་ངག་གི་ཆེད་དུ་བྱས་པའི་གདུལ་བྱ་དེ། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་གང་ཟག་དེ་ཡིན་པའི་ཕྱིར། བྱས་ཙང་དགོས་འབྲེལ་ངག་གི་བརྗོད་བྱ་རྟོགས་མཁན་དེ་གང་ཟག་ཡིན་པར་ཐལ། མ་ཡིན་པར་ཐལ། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་ས་མ་ཡིན་ཏེ་དགོས་འབྲེལ་ངག་གི་བརྗོད་བྱ་དེ་བཞག་རྒྱུ་མེད་ཕྱིར། ཞོག་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་རེད་བ། བྱས་ཙང་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་ཡིན་པའི་ཕྱིར། དེ་ནི་གང་ཟག་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་རྟོགས་པར་ཐལ། དེ་འདྲའི་ལུས་ཀྱི་དེ་ནི་དགོས་སོགས་ཆོས་བཞི་རྟོགས་ན་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་ཞོག་བསྟན་བཅོས་ལུས་ཀྱི་བརྗོད་བྱ་དགོས་པ་ཉིང་དགོས་རེད་བ། དེ་ནི་གང་ཟག་དེ་གི་བསྟན་བཅོས་ལུས་ཀྱི་བརྗོད་བྱ་དགོས་པ་ཉིང་དགོས་རྟོགས་པར་ཐལ། རྟོགས་ན་ཚར་རྗེས་དེ་ནི་གང་ཟག་དེ་གི་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་པར་ཐལ། རྟོགས་ན་ཚར། མ་རྟོགས་པར་ཐལ། བསྟན་བཅོས་ལུས་ཀྱི་བརྗོད་བྱ། བསྟན་བཅོས་ལ་བརྗོད་བྱ་ཡོད་ས་མ་རེད་སྙམ་པའི་ལོག་རྟོག་བསལ་ནས་བསྟན་བཅོས་ལུས་ལ་བརྗོད་བྱ་ཡོད་ས་རེད་སྙམ་པའི་ཐེ་ཚོམ་ཟ་མཁན་དེ་ཡིན་པའི་ཕྱིར། གང་ཟག་མི་འདུག་ལས་ཀར་གང་ཟག་ཡོད་དེ་ར་ཧ་སང་། གང་ཟག་ཡོད་པ་ད་གར་ས། དགོས་འབྲེལ་ངག་གི་དགོས་པ་ཡོད་པའི་ཕྱིར། དགོས་འབྲེལ་ངག་གི་དགོས་པ་དེ་ག་རེད། དགོས་པ་མེད་པ་དེ་ལོག་རྟོག་ཏུ་སེལ་སོང་ན་དགོས་པ་ཡིན། ཡོད་པ་དེ་ཧ་གོ་རེད། ལོག་རྟོག་སེལ་བ་དང་། ལོག་རྟོག་སེལ་འདི་འགྲིག་གི་ཡོད་མ་རེད་ད། སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་བསལ་ན་སྒྲ་མི་རྟག་པ་རྟོགས་པས་ཁྱབ་ད། སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་བསལ་ན་སྒྲ་མི་རྟག་རྟོགས་པས་ཁྱབ་ད། སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་དེ་སེལ་འགྲོ་བ་ཡིན་ན་སྒྲ་མི་རྟག་པ་རྟོགས་པས་ཁྱབ་ཡོད་མ་རེད་བ། དེ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཐལ་འགྱུར་བཀོད་པའི་དགོས་པ་དེ་ག་ལ་ན་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་དེ་སེལ། ཨ་ནི་རྟགས་བཀོད་པའི་དགོས་པ་དེ་སྒྲ་མི་རྟག་པ་རྟོགས་ཡས་ཆེད་དུ་བཀོད་ཡོད་རེད། བྱས་ཙང་དེ་ལོག་རྟོག་བསལ་བ་ཙམ་གྱིས་རྟོགས་ཡོད་མ་རེད། བརྗོད་བྱ་ཡོད་ས་མ་རེད་སྙམ་པའི་ལོག་རྟོག་དེ་སེལ་ཚར་བ་དང་ཡང་བརྗོད་བྱ་རྟོགས་པས་ཁྱབ་པ་དེ་མེད་པའི་ཕྱིར། དེ་ཡོད་མ་རེད། མེད། ག་རེ་རང་ལྡོག་ག་བ་ཡིན་ན་རང་ལྡོག་བྱ་ཁྲིད་ཡོད་ལབ་ཀྱི་དེ། ཡོད་མ་རེད། ཡོད་མ་རེད། འདི་ཡོད་མ་རེད་ད། འདྲ་མི་འདྲ་ལབ་ས་ཡོད་མ་རེད་ད། ཧ་གོ་སོང་། ད་དོན་དག་ཏག་ཏག་ཧ་གོ་དགོས་རེད་ད། ཧ་གོ་དགོས་རེད་མ་རེད། ཤེས་སོང་། ཡ་འདི་མཁྱེན་པ་བྱེད་ཤོག་ད་གཉིས་པ་དེ་ག་རེ་ལབ་ཡ་ལབ་ན། ཡ། མཁྱེན་སོང་། མཁྱེན་སོང་། ཆོས་ཅན་ཡག་པོ་ཅན་བཞག་དགོས་རེད་ད། ག་ལབ་ན། བསྟན་བཅོས་ལུས་ག་ས། ཨ་ནི་དགོས་འབྲེལ་ངག་གི་ཆེད་དུ་བྱ་བའི་གདུལ་བྱ་དེ། ཨ་ནི་བསྟན་བཅོས་ལུས་ཀྱི་ཨིས་ཀོ་ཨིས་ཀོ། དགོས་འབྲེལ་ངག་གི་ཆེད་དུ་བྱ་བའི་གདུལ་བྱ་དེ། བསྟན་བཅོས་ལུས་ཀྱི་བརྗོད་བྱ་དེ་མ་རྟོགས་ན་ཡང་དགོས་འབྲེལ་ངག་ཁོ་རང་གི་བརྗོད་བྱ་དེ་རྟོགས་པས་ཅེས། དགོས་འབྲེལ་ངག་གི་བརྗོད་བྱ་རྟོགས། བརྗོད་བྱ་རྟོགས་སོང་ཙང་དགོས་པ་རྟོགས། དགོས་པ་སོང་ཁོ་དགོས་པ་དངོས་སུ་འཇུག་མཁན་རེད་བ། ཆེད་དུ་བྱ་བའི་གདུལ་བྱ་ལབ་ན་དགོས་པ་ལ་དངོས་སུ་འཇུག་མཁན་དེ་རེད། བྱས་ཙང་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་ན་ཡང་མ་རྟོགས་ན་ཡང་ཨ་ནི་དགོས་འབྲེལ་ངག་ཁོ་རང་གི་བརྗོད་བྱ་དེ་རྟོགས་པས་ཅེས་འདི་སླེབས་ཀྱི་ཡོད་ར། ད་གནད་འགག་དེ། ད་དེ་དགོས་འབྲེལ་ངག་ཁོ་རང་གི་བརྗོད་བྱ་དེ་རྟོགས་པ་དང་། དགོས་འབྲེལ་ངག་གི་བརྗོད་བྱ་དེ་མ་རྟོགས་པ་དང་། དགོས་འབྲེལ་ངག་གི་བརྗོད་བྱ་དེ་ཤར་རྒྱུ་མེད་ཅེས་ཞོག་ཨ་ནི་དགོས་སོགས་ཆོས་བཞི་དེ་རེད་འདུག་བ། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་རེད་འདུག་བ། འོ་དགོས་སོགས་ཆོས་བཞི་དེ་ཡིན་པ་དང་། ཡིན་ན་ཁོའི་བརྗོད་བྱ་དགོས་པ་ཉིང་དགོས་དེ་ཡིན་པ་དང་། བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་པར་ཐལ་ལབ་ཡོད་རེད་བ་དང་། བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་ལབ་ན། བསྟན་བཅོས་ལུས་ཀྱི་བརྗོད་བྱ་མ་རྟོགས་པར་ཐལ། བསྟན་བཅོས་ལུས་ལ་བརྗོད་བྱ་ཡོད་ས་མ་རེད་སྙམ་པའི་ལོག་རྟོག་བསལ་ནས། ཨ་ནི་བརྗོད་བྱ་ཡོད་ས་རེད་སྙམ་པའི་ཐེ་ཚོམ་ཟ་མཁན་དེ་ཡིན་པས་ཞེས་ལབ་ཀྱི་ཡོད་རེད། ཡང་མིན་ན་ང་ཞེ་མོ་འདྲ་ཡིན་ད། ད་ཡང་ག་རེ་ལབ་ཡོད་ལབ་ན། དེ་ནི་ཡང་ལྷག་བཅས་དགྲ་བཅོམ་པ་ལྷག་མེད་དགྲ་བཅོམ་པ་ལབ་ཀྱི་ཡོད་བ། ད་ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་དེ། དང་པོ་ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་བཤད་པའི་སྐབས་སུ། ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་བཤད་པའི་སྐབས་སུ། ད་དང་པོ་ལྷག་བཅས་དགྲ་བཅོམ་པ་གི་མཚན་ཉིད་དེ་ཧ་གོ་ན་ཡག་པོ་འདུག་བ། ད་ལྷག་བཅས་དགྲ་བཅོམ་པ་མཚན་ཉིད་ག་རེ་བཞག་ཡོད་འདུག་ཀུན་འབྱུང་བདེན་པ་སྤངས་པའི་སོ་སོར་བརྟགས་འགོག་ཐོབ་ཅིང་མངོན་དུ་བྱས་ལ། ཨ་ནི་འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་པ་ལབ་ཡོད་འདུག་འོ་དེ་འདྲའི་མ་བྱས་མཁན་གྱི་གང་ཟག་དེ་ལ་ག་རེ་ལབ་ཡོད་རེད། ལྷག་བཅས་དགྲ་བཅོམ་པ། ད་དེ་ནི་ལྷག་བཅས་དགྲ་བཅོམ་པའི་མཚན་གཞི་སུ་བཞག་ལབ་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་དང་། དེ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་དགྲ་བཅོམ་པ་མང་པོ་དང་། ཉོན་མོངས་ཅན་དང་ཉོན་མོངས་གཏན་ནས་བཅོམ་པའི་དགྲ་བཅོམ་པ་དང་། ཉོན་མོངས་གཏན་ནས་མ་བཅོམ་པའི་དགྲ་བཅོམ་པ་ལ་སོགས་པ་མདོར་ན་མང་པོ་ཡོད་རེད་ཡོད་མ་རེད། དེ་ནང་བཞིན་ལྷག་མེད་དགྲ་བཅོམ་པ་ལ་ཡང་དེ་ག་ནང་བཞིན་ཉོན་མོངས་གཏན་ནས་བཅོམ་པ་དང་ཉོན་མོངས་གཏན་ནས་མ་བཅོམ་པ་ལ་སོགས་པ་ཨ་ནི་དགྲ་བཅོམ་པ་མང་པོ་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་ག་རེ་ལབ་ཀྱི་འདུག་ལབ་ན། ད་དང་པོ་ཅིག་ག་རེ་ཟ། དོགས་སྤོང་འདྲ་ཅིག་བྱས་སོང་བ་ཡིན་ན། ཡ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཉོན་མོངས་གཏན་ནས་བཅོམ་པ་དེ་མ་ཡིན་པར་ཐལ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཞེས་པའི་གི། ཡ། གང་སྒྲ་འཇུག་ས་དེ་སངས་རྒྱས་བཅོམ་ལྡན་འདས་དེ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ཉོན་མོངས་གཏན་ནས་བཅོམ་པ་དེ་མ་ཡིན་པའི་ཕྱིར། ཁྱོད་ཉོན་མོངས་གཏན་ནས་བཅོམ་པ་དེ་མ་ཡིན་པར་ཐལ། ཉོན་མོངས་གཏན་ནས་བཅོམ་པ་མ་ཡིན་པར་ཐལ། ཡ། ཁྱོད་ཀྱིས་མ་བཅོམ་པའི་ཨེ་ནི་ཉོན་མོངས་ཡོད་པའི་ཕྱིར། ད་ཏིས་གོ་དང་པོ། སངས་རྒྱས་བཅོམ་ལྡན་འདས་དེ་ཉོན་མོངས་གཏན་ནས་བཅོམ་པ་མ་ཚད་ཟག་བཅས་ཐམས་ཅད་སྤངས་ཚར་བ་ཡིན་པའི་ཕྱིར། རེད་བ། སྤངས་ཚར་བ། མིག་ཡང་སྤངས་ཚར་རེད་གསུངས་ཚར་སོང་ང་། ཡ། ཟག་བཅས་ཐམས་ཅད་སྤངས་ཚར་བ་ཡིན་པའི་ཕྱིར། ཁམས་གསུམ་ཟག་བཅས་ཐམས་ཅད་མ་སྤངས་པར་ཐལ། འབྲས་བུ་སྡུག་བསྔལ་མ་སྤངས་པའི་ཕྱིར། ཁམས་གསུམ་འབྲས་བུ་སྡུག་བསྔལ་མ་སྤངས་པར་ཐལ། དེ་ལྟར་མ་སྤངས་དེ་ཡང་ཕྱིས་འཇམ་པའི་དབྱངས་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་ཟད་པའི་འབྲས་བུ། མཆིམས་ཆེན་ལས་འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་ཤིང་ཞེས་གསུངས་པའི་ཕྱིར། ཁྱབ་མ་བྱུང་རེད། ད་ག་རེ་ལ་ག་རེ་ཐེག་དམན་གྱི་ལུགས་ད་ལྟ་རྗེ་ར་མ་ཞེ་དྲག་གི་ཞིག་ཡོད་ད། ང་ཐེག་པ་ཆེན་པོའི་རྩོད་པ་བརྩི་གི་ཡོད་མ་རེད་ད། ཡ། ད་འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་ཤིང་ལབ་སོང་ཨ། ད་ཁྱབ་མ་བྱུང་ར། ཁྱབ་མ་བྱུང་ག་ན། འབྲས་བུ་སྡུག་བསྔལ་སྤངས་མ་སྤངས་ལ་འབྲས་བུ་སྡུག་བསྔལ་སྤངས། འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་ལ་དེ་རེད། ཡ། འཁོར་གསུམ་བྱས་འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་པར་ཐལ། མ་བྱས་ན་འཁོར་གསུམ། ཡ། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཉོན་མོངས་གཏན་ནས་བཅོམ་པ་དེ་མ་ཡིན་པར་ཐལ། མ་ཡིན་པར་ཐལ། ག་རེ་ཟ། ཨ་ནི་སྤོང་ཚུལ་གསུམ་གྱིས། ག་རེ་ཟ། ཉོན་མོངས་གཏན་ནས་བཅོམ་པ་མ་ཡིན་པར་ཐལ་རོ། ཉོན་མོངས་གཏན་ནས་བཅོམ་པ་མ་ཡིན་པར་ཐལ། ཉོན་མོངས་གཏན་ནས་བཅོམ་པ་ལ། ཨ་ནི། ཆོས་ཐམས་ཅད་ལ་རོ། ཡ། ད་གང་འདྲ་ལབ་འདུག་འགོག་པ་མངོན་དུ་བྱས་པའི་སྒོ་ནས་བཅོམ་དགོས་པ་གང་ཞིག་འགོག་པ་མངོན་དུ་མ་བྱས་པའི་ཕྱིར། འགོག་པ་མངོན་དུ་བྱས་པའི་སྒོ་ནས་བཅོམ་དགོས་པ་གང་ཞིག་འགོག་པ་མངོན་དུ་མ་བྱས་པའི་ཕྱིར། ད་འགྲིག་རེད་ཏིས་གོ། ཡ། འདི་ནས་ལབ་ན་འགྲིག་འདུག་ཡ། ཉོན་མོངས་གཏན་ནས་བཅོམ་པ་ཡིན་ཟེར་བ་ཡིན་པར་ཐལ། འབྲས་བུ་སྡུག་བསྔལ་དེ་སྤངས། སྡུག་བསྔལ་སྤངས་པའི་འགོག་པ་མ་ཐོབ་ཟེར་བ་ཡིན་པར་ཐལ། འཁོར་གསུམ་སྡུག་བསྔལ་སྤངས་པའི་འགོག་པ་ཐོབ་པ་ཡིན་པར་ཐལ། ཡ། འབྲས་བུ་སྡུག་བསྔལ་དེ་འདུན་པའི་འདོད་ཆགས་བྲལ་བའི་ཚུལ་གྱིས་སྤངས་པ་ཡིན་པའི་ཕྱིར། ཨོ། འདུན་པའི་འདོད་ཆགས་བྲལ་བའི་ཚུལ་གྱིས་སྤངས་པ་ཡིན་ན་འགོག་པ་མངོན་དུ་བྱས་སྤངས་པ་ཡིན་པས་མ་ཁྱབ་ཐལ། སྤོང་ཚུལ་གསུམ་པོ་གང་རུང་གིས་སྤངས་པ་ཡིན་ན་འགོག་པ་མངོན་དུ་བྱས་ནས་སྤངས་པ་ཡིན་དགོས་མ་ཡིན་པར་ཐལ། ཝེ་ཝེ་ཝེ། ཨེ་ནི་སོ་སོར་བརྟགས་འགོག་ཐོབ་པའི་ཚེ། ག་རེ་ཟ། ག་རེ་ཟ། ཐོབ་པ་ཆད་པའི་ཚུལ་གྱིས་སྤོང་ཚུལ། ཨ་ནི། ག་རེ་ཟ། རང་ཐོབ་བྱེད་ཀྱི། ག་རེ་ཟ། རང་ཐོབ་བྱེད་ཀྱི་ཐོབ་པ་དང་བཅས་པ་རང་རྒྱུད་ལ་མེད་པའི་སོ་སོར་བརྟགས་འགོག་ཐོབ་པ་ཐོབ་པ་ཆད་པའི་ཚེ་དང་། ཨ་ནི། རང་རྒྱུད་ལ་ལྡན་བྱེད། དང་པོ་དེ་རང་རྒྱུད་ལ་ལྡན་བྱེད་ལབ་ན་འགྲིག་རེད། རང་རྒྱུད་ལ་ལྡན་བྱེད་ཀྱི་ཐོབ་པ་དང་བཅས་པ་རང་རྒྱུད་ལ་མེད་པའི་སོ་སོར་བརྟགས་འགོག་ཐོབ་པ་དེ། ཨ་ནི། ཐོབ་པ་ཆད་པའི་ཚུལ་གྱིས་སྤང་བ་དང་། རང་རྒྱུད་ལ་ལྡན་པའི། ལྡན་བྱེད་ཀྱི་ཐོབ་པ་དང་བཅས་པ། སྤང་བའི་སོ་སོར་བརྟགས་མིན་འགོག་པ་ཐོབ་པ་དེ། བརྟགས་མིན་འགོག་པ་ཐོབ་པ་དེ་སླར་མི་སྐྱེ་བའི་ཆོས་ཅན་ཚུལ་གྱིས་སྤང་བ་དང་། ཁྱོད་ལ་དམིགས་པའི་ཉོན་མོངས་དེ་རང་རྒྱུད་ལ་མེད་པའི་སོ་སོར་བརྟགས་འགོག་ཐོབ་པ་དེ་འདུན་པ་ཆད་པའི་ཚུལ་གྱིས་སྤང་ཚུལ་དེ་མ་ཡིན་པར་ཐལ། ཁྱོད་ལ་དམིགས་པའི་ཉོན་མོངས་དེ་རང་རྒྱུད་ལ་མེད་པའི་སོ་སོར་བརྟགས་འགོག་ཐོབ་པ་འདུན་པ་ཆད་པའི་ཚུལ་གྱིས་སྤང་ཚུལ་ཡིན་པའི་ཕྱིར། ཡིན་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཡ། ཁྱོད་ཀྱི་འབྲས་བུ་སྡུག་བསྔལ་དེ། ཡ། ག་རེ་ཟ། འབྲས་བུ་སྡུག་བསྔལ་དེ། ཨ་ནི་འགོག་པ་མངོན་དུ། འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་ཐོབ་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་ཀྱི་འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ། ཐོབ་པར་ཐལ། འོ་ཙང་འགོག་པ་མངོན་དུ་མ་བྱས་ལ་ཙང་འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་བྱས་པར་ཐལ། ལྡན་མིན་འདུ་བྱེད་ཕྲ་བའི་ཚུལ་གྱིས་སྤངས་ཕྱིར། ཁྱོད་ལ་དམིགས་པའི་ཉོན་མོངས་དེ། ཡང་རང་རྒྱུད་མེད་པའི་སོ་སོར་བརྟགས་འགོག་ཐོབ་པའི་ཕྱིར། འགོག་པ་མངོན་དུ་བྱས་མ་བྱས་དེ་སོ་སོར་བརྟགས་འགོག་ཐོབ་པ་དང་སོ་སོར་བརྟགས་མིན་ཐོབ་པ་གང་རུང་ལ་ཆགས་པ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་སོ་སོར་བརྟགས་འགོག་ཐོབ་པ་དང་འགོག་པ་མངོན་དུ་བྱས་མ་བྱས་ཞེས་པ་དང་སོ་སོར་བརྟགས་འགོག་ཐོབ་པ་དང་སོ་སོར་བརྟགས་མིན་འགོག་པ་ཐོབ་པ་གང་རུང་ལ་ཆགས་པ་ཡིན་པའི་ཕྱིར། སོ་སོར་བརྟགས་འགོག་ཐོབ་པ་དང་སོ་སོར་བརྟགས་མིན་འགོག་པ་གང་རུང་ཐོབ་པ་ལ་ཆགས་པ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་འབྲས་བུ་སྡུག་བསྔལ་ལ་སོ་སོར་བརྟགས་འགོག་མ་ཐོབ་པར་ཐལ། འབྲས་བུ་སྡུག་བསྔལ་ལ་སོ་སོར་བརྟགས་འགོག་མ་ཐོབ་པར་ཐལ། ཁྱོད་ལྡན་མིན་འདུ་བྱེད་ཕྲ་བའི་ཚུལ་གྱིས་སྤངས་པ་ཡིན་པའི་ཕྱིར། ཁྱོད་ལ་དམིགས་པའི་ཉོན་མོངས་དེ། ཨ་ནི། རང་རྒྱུད་ལ་མེད་པའི་སོ་སོར་བརྟགས་འགོག་ཐོབ་པའི་ཕྱིར་ལབ་ན། ད་གཞན་པ་ག་རེ་ལབ་ཡ་ལབ་ན། ཡ། དེ་འདྲའི་ལྷག་མེད་དགྲ་བཅོམ་པ་ཅིག་ཡོད་རེད་ལབ་སོང་ལབ་མ་སོང་། ད་ལྷག་མེད་དགྲ་བཅོམ་པ་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ལྷག་མེད་དགྲ་བཅོམ་པ་ཡོད་རེད་ཡོད་མ་རེད། ཡོད་རེད་བ། གལ་སྲིད་ལྷག་མེད་དགྲ་བཅོམ་པ་མེད་ན་ག་རེ་འགྲོ་ཆགས་ལ་རྒྱང་འཕེན་པ་ནང་བཞིན་ཆགས་འགྲོ་གི་རེད་ཟེར། ཨ་ནི་ཐལ་བ་རླུང་ལ་གཏོར་བ་ནང་བཞིན་དེ་ནི། མྱ་ངན་ལས་འདས་པའི་ཚེ་གཅིག་ཀྱང་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད་ཡོད་མ་རེད། འདི་ལབ་ཀྱི་ཡོད་རེད་བ། རེད་མ་རེད། ཡ་ཐལ་བ་རླུང་ལ་གཏོར་བ་ནང་བཞིན་དེ་མ་ཡིན་པའི་ཕྱིར། ཡ། ལྷག་མེད་དགྲ་བཅོམ་པ་ཐོབ་ཡ་ཡོད་ཕྱིར། ལྷག་མེད་དགྲ་བཅོམ་པ་ཐོབ་པའི་གང་ཟག་ཡོད་ཐལ། ལྷག་མེད་དགྲ་བཅོམ་པ་ཐོབ་པའི་གང་ཟག་མེད་ད་ལྷག་མེད་དགྲ་བཅོམ་པ་ཐོབ་པའི་གང་ཟག་དེ་བཞག་རྒྱུ་མེད་ཕྱིར། ཤོག་ལྷག་མེད་དགྲ་བཅོམ་པ་ཐོབ་པའི་གང་ཟག་ཤོག་ཤཱ་རིའི་བུ་ནི་རེད་མི་འདུག་སངས་རྒྱས་བཅོམ་ལྡན་འདས་ནི་རེད་མི་འདུག་སུ་རེད་འདུག་ནི་རེད་མི་འདུག་ཨ། ལྷག་མེད་དགྲ་བཅོམ་པའི་གང་ཟག་ཡོད་རེད་ཡོད་མ་རེད། ལྷག་མེད་དགྲ་བཅོམ་པ་ཡིན་མཁན་གང་ཟག་ཡོད་རེད་ཡོད་མ་རེད། ཐོབ་མཁན་ཡོད་རེད་ལབ་ཀྱི་རེད། ད་ལྷག་མེད་དགྲ་བཅོམ་པ་དེ་དེ་ནི་རྙེད་ཡ་དཀའ་ལས་ཁག་པོ་འདུག་ལབ་དུས་ཙམ་པ་ལ་དེ་ནི་རྒྱལ་དབང་མཛོད་ཀྱིས་ག་རེ་གསུངས་རེད་ལབ་ཡིན། ལྷག་མེད་དགྲ་བཅོམ་པ་ཐོབ་ཡས་ཡོད་རེད། ཡིན་ན་ཡང་ལྷག་མེད་དགྲ་བཅོམ་པ་མངོན་དུ་བྱས་པ་ཡོད་མ་རེད་ལབ་ཡས་དེ་འདུག་འདུག་མི་འདུག་ཡ་ད་ཐོབ་ཡས་ཡོད་རེད་ཟེར་བ་ཡིན་པར་ཐལ། ཐོབ་ཡས་ཡོད་ཟེར་བ་དང་ཡོད་ཟེར་བ་མ་ཡིན་པར་ཐལ། འོ་དེ་འདྲའི་ཐོབ་མཁན་གྱི་གང་ཟག་དེ་ངོས་བཟུང་མ་གྲུབ་པའི་ཕྱིར། ཐོབ་མཁན་གང་ཟག་དེ་ཡོད་རེད་ལ་ཐོབ་མཁན་གང་ཟག་ཤོག་མྱ་ངན་ལས་འདའ་ཁ་མ་གི་དགྲ་བཅོམ་པ་དེ་རེད། མྱ་ངན་ལས་འདའ་ཁ་མ་གི་དགྲ་བཅོམ་པ་དེ་ཆོས་ཅན། ལྷག་མེད་མྱ་ངན་ག་རེ་ཟ། ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་དེ་ཡིན་པར་ཐལ། འོ་ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་མ་ཡིན་པར་ཐལ། ཁྱོད་ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་མ་ཡིན་པར་ཐལ། ཁྱོད་ལ། ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་རེད་བ། འོ་ན་ཁྱོད་ལ་ཟག་བཅས་ཀྱི་རྒྱུན་མེད་ཐལ། མེད་ཐལ། ཁྱོད་ལྷག་མེད་དགྲ་བཅོམ་པའི་གང་ཟག་ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་ཡིན་པའི་ཕྱིར། ས་ཆ་ག་རེ་ད་ལྟ་བཏགས་མ་ནུས་ལ། ལྷག་མེད་དགྲ་བཅོམ་པ་ཐོབ་པའི་གང་ཟག་དེ་ཡིན་པའི་ཕྱིར། ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་ཡིན་པའི་ཕྱིར་ལབ་དུས་ཙམ་པ་ལ། ལྷག་མེད་དགྲ་བཅོམ་པ་ཐོབ་མཁན་གང་ཟག་དེ་ཡིན་ལབ་ན་ག་རེ་ལབ་དགོས་རེད། འོ་ན་ཟག་བཅས་ཀྱི་ཕུང་པོ་རྒྱུན་མེད་པར་ཐལ་ལབ་དགོས་རེད། འོ་སོང་ཟག་བཅས་རྒྱུན་མེད་པར་ཐལ། དགྲ་བཅོམ་པ་ཐོབ་ཀ་དགྲ་བཅོམ་པ་ཐོབ་ཀ་མ་དེ་ལྷག་མེད་དགྲ་བཅོམ་པ་ཐོབ་ཀ་མ་དེ་ལ་ཟག་བཅས་ཕུང་པོའི་རྒྱུན་ཡོད་རེད་ཡོད་མ་རེད། ཡོད་རེད་ད། ཁོ་ཆོས་བཤད་ཞལ་ལག་མཆོད་བསྡད་པའི་སྐབས་རེད་ད། འོ་སོང་ཟག་བཅས་ཕུང་པོའི་རྒྱུན་ཡོད་རེད་ད། འོ་སོང་སངས་རྒྱས་བཅོམ་ལྡན་འདས་ལ་ཡོད་པ་ནང་བཞིན་ཁོ་ཆོས་བཤད་དུས་ཁོ་རྐང་པ་དང་ལག་པ་དང་ཁ་ལ་སོགས་འདུག་བ། བྱས་ཙང་རྐང་པ་དང་ལག་པ་དང་ཁ་ལ་སོགས་པ་དེ་འདུ་བྱེད་ནི་རེད་ལམ་ནི་མ་རེད། ཨ་ནི་ལམ་མ་གཏོགས་པའི་འདུ་བྱེད་རྣམས་ཟག་བཅས་ལ་གོ། ཟག་བཅས་ཕུང་པོའི་རྒྱུན་འདུག་བ། འོ་ཡིན་དུས་ཙམ་པ་ལ་ཁོ་ལ་ཟག་བཅས་ཕུང་པོའི་རྒྱུན་ནི་ཡོད་ཅེས། རྒྱུན་ཡོད་ན་ས་ཅེས་དེ་འགྲོ་བ་དེ་ཆོས་ཅན། ལྷག་མེད་དགྲ་བཅོམ་ཐོབ་པའི་གང་ཟག་མ་ཡིན་པར་ཐལ། ཐོབ་པའི་གང་ཟག་མ་ཡིན་པར་ཐལ། ལྷག་མེད་དགྲ་བཅོམ་ཐོབ་པའི་གང་ཟག་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ལ་ཟག་བཅས་ཕུང་པོའི་རྒྱུན་ནི་ཡོད་ཅེས། ཆོས་ཅན་ཁོ་རང་ལྷག་མེད་དགྲ་བཅོམ་ཐོབ་པའི་གང་ཟག་བཞག་ཚར་བ། ཡང་དེ། ལྷག་མེད་དགྲ་བཅོམ་ཐོབ་པའི་གང་ཟག་བཞག་ལ་འདི་བཞག་རོགས། དེ་ལྷག་མེད་དགྲ་བཅོམ་ཐོབ་པའི་གང་ཟག་མ་ཡིན་པར་ཐལ། ཁྱོད་ལ་ཟག་བཅས་ཕུང་པོའི་རྒྱུན་ནི་ཡོད་ཕྱིར། ཁྱབ་མེད་ན་ཁར་སོང་། དེ་ལྟར་ཁྱབ་པ་དང་ཁྱབ་པ་དེ་ཡང་མཆིམས་འཇམ་པའི་དབྱངས་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་མཛད་པའི་མཆིམས་ཆེན་ལས། ག་ས་ལྷག་མེད་ཐོབ་པ་ན། ཨ་ནི་ག་ས། ཕུང་པོ་འགག་པའི་རྒྱུན། འདུ་བྱེད་རྒྱུན་ཆད་པར་འགྱུར་རོ་ཞེ་ན། དེ་ཐ་མ་ལ་ག་རེ་གསུངས་པ་རེད། ཨ་ནི་ཟག་བཅས་ཀྱི་ཕུང་པོ་འགག་ཏུ་ཆུག་ཀྱང་ཟག་མེད་ཕུང་པོ་མི་ཁེགས་ཏེ། དེ་ལ་རྟག་པར་མི་འཇུག་པས་ཞེས་གསུངས་པའི་ཕྱིར། མདོར་ན། རེད་བ། ག་རེ་སྐྱོན་ཡིན་ས་མ་རེད། སྐྱོན་ཚང་མ་གཙང་རྐྱང་འདུག་བ། ག་རེ་ལབ་འདུག་ཁྱེད་ཚོ་ཡག་པོ་འདི་ག་རེ་ཧ་གོ་དགོས་ལབ་ན། ལྷག་མེད་དགྲ་བཅོམ་ཐོབ་ན་ཟག་མེད་ཀྱི་ཕུང་པོའི་རྒྱུན་ཡོད་རེད་དེ། ཟག་བཅས་ཀྱི་ཕུང་པོའི་རྒྱུན་ཡོད་མ་རེད་ལབ་པའི་ཅིག་ཧ་གོ་དགོས་རེད། གཅིག་བྱས། གཉིས་ག་རེ་ལབ་ན། ལྷག་མེད་དགྲ་བཅོམ་ཐོབ་མཁན་གང་ཟག་དེ་ཡོད་པ་དེ་ཡང་ཧ་གོ་དགོས་རེད། སུ་རེད་ཟེར་ན། ལྷག་མེད་དགྲ་བཅོམ་ཐོབ་ཀ་མི་གང་ཟག་ག་དུས་ཡིན་ན་རྩོད་པ་རྩོད་དུས་ཙམ་པ་འགལ་འདུ་ཅིག་བཏང་འགལ་འདུ་ཅིག་བཏང་ལབ་ཡོད། འགལ་འདུ་ཅིག་ག་རེ་འགལ་འདུ་འདུག་ལབ་དུས་ཙམ་པ་ལ། ལྷག་མེད་ཕུང་པོ་ལྷག་མེད་དགྲ་བཅོམ་ཐོབ་ན་ཟག་བཅས་ཀྱི་ཕུང་པོའི་རྒྱུན་ཡོད་ཆོག་གི་མ་རེད་ཅིག་ད་ཁོ་རང་གིས་ལབ་ཀྱི་འདུག་ཟག་བཅས་ཕུང་པོའི་རྒྱུན་ཡོད་མ་རེད་ཅེས་བྱེ་བྲག་སྨྲ་བ་ཁོ་རང་གི་འདོད་པ་རེད་ཤག་ཟག་བཅས་ཕུང་པོའི་རྒྱུན་ཡོད་མ་རེད། ལྷག་མེད་དགྲ་བཅོམ་ཐོབ་ན་ལྷག་མེད་དགྲ་བཅོམ་ཐོབ་ཡ་ཡོད་རེད་ཡོད་མ་རེད་ལབ་ན་ཐོབ་ཡ་ཡོད་རེད། ཡང་བྱེ་བྲག་སྨྲ་བ་ཁོ་རང་འདོད་པ་རེད་ཤག་ཐོབ་མཁན་དེ་བཞག་ལབ་ན། དེ་འདྲས་ཀྱི་ག་རེ་ཟ། དགྲ་བཅོམ་ཐོབ། ལྷག་མེད་དགྲ་བཅོམ་ཐོབ་ཀ་མ་དེ་ལ་བཞག་གི་འདུག་ཁོ་ལ་ལྟར་འགྲོ་ན་ནི་ཡང་ཁོ་ལ་ཟག་བཅས་ཀྱི་ཕུང་པོའི་རྒྱུན་འདུག་ཡིན་ཙང་ཏག་ཏག་འགལ་འདུ་འདུག་བ། འདི་ཏག་ཏག་བཏང་ལ་ཡོད་རེད་ད།